རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ནས་བསྐྱར་ཞིབ་གནང་བའི་སྐབས་སུ། རྒྱལ་ཁབ་ཁག་ཅིག་གིས་བོད་ནང་གི་གནས་སྟངས་ལ་བློ་འཚབ་ཡོད་པ་གསལ་བོར་བསྟན་པ་དང་། དེ་བཞིན་དུ་སུད་སི་གྲོང་ཁྱེར་ཟུ་རིག་དང་བཞུགས་སྒར་རྡ་རམ་ས་ལ་གི་ནང་དུ་ད་ལོ་བོད་ཀྱི་གློག་བརྙན་དུས་སྟོན་འགོ་ཚུགས་པའི་ཐད་ནས་རིམ་པར་བགྲོ་གླེང་བྱ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལྟེ་བ་ཡོད་ས་གི་སུད་སི་གྲོང་ཁྱེར་ཇི་ནེ་ཝ་ནས་བོད་ཀྱི་རྒྱལ་ཚོགས་ལས་འགུལ་གྱི་ཚོགས་གཙོ་ངག་དབང་ཆོས་འཕེལ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་དེ་གའི་གློག་བརྙན་དུས་སྟོན་གྱི་གོ་སྒྲིག་བྱེད་མཁན་བསྟན་འཛིན་འཇིགས་བྲལ་ལགས་གདན་འདྲེན་ཞུས་ཡོད། ཡིན་ན་ཡང་བགྲོ་གླེང་དེ་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཉིན་གྱི་འདི་གའི་བདུན་རེའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། དོ་དགོང་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་མིས་རང་ལུས་མེར་སྲེག་བཏང་བའི་ཚབས་ཆེའི་ལས་འགུལ་བྱུང་བ་རྣམས་ཕྱི་རྒྱལ་ནས་བརྒྱུད་སྐུལ་བྱུང་བ་བརྗོད་དགོས་པའི་གནོན་ཤུགས་སྤྲད་ཡོད་པ་དང་། རྒྱ་ནག་ནས་བོད་ཀྱི་རྒྱལ་ས་ལྷ་ས་བར་འགྲོ་བའི་ལྕགས་ལམ་ཐོག་མེ་འཁོར་རྡུང་ཁ་བརྒྱབ་སྟེ་འཆི་རྨས་ཀྱི་གོད་ཆག་བྱུང་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་ལན་དུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ལྷན་ཚོགས་ཐེངས་13པར་ཆིབས་བསྒྱུར་གནང་ཡོད་པ་དང་། ཕྱོགས་མཚུངས་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་མིས་རང་སྲོག་བློས་བཏང་གིས་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་བཏང་བའི་ཚབས་ཆེའི་ལས་འགུལ་བྱུང་བ་རྣམས་ཕྱི་རྒྱལ་ནས་བརྒྱུད་སྐུལ་བྱུང་བ་བརྗོད་དགོས་རྒྱུའི་གནོན་ཤུགས་སྤྲད་ཡོད་པ་ཨེ་པི་གསར་ཁང་གི་གསར་འགོད་པས་བོད་ནས་ཆེས་དཀོན་པའི་དཔང་རྟགས་ཀྱི་གནས་ཚུལ་ཅིག་ཕྱི་ཕྱོགས་སུ་བཏང་ཡོད་པ་རེད། བོད་མདོ་སྨད་ཨ་མདོའི་གཙོས་གྲོང་ཁྱེར་ནས་སྤྱི་ལེ་10ཙམ་གྱི་སར་ཡོད་པའི་རྡོ་དཀར་དགོན་པའི་གཡོན་གྱི་མཆོད་རྟེན་བརྙན་འཕྲིན་ཐོག་གཟིགས་བཞིན་པ་འདི་རུ། ན་ནིང་ཕྱི་ལོ་2012ཀྱི་ཕྱི་ཟླ་10པའི་ཚེས་6ཉིན་ལོ་ན་27ལ་ཕེབས་པ་བོད་ཀྱི་གཞོན་ནུ་སངས་རྒྱས་རྒྱ་མཚོ་ལགས་ཀྱིས། སྐྱབས་མགོན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས། བོད་ལ་སྐད་ཡིག་དང་ཆོས་དད་རང་དབང་དགོས་སོགས་ཀྱི་སྐད་འབོད་སྐྱོན་བཞིན་སྐུ་ལུས་མེར་སྲེག་བཏང་ཡོད་པ་དང་། མེ་ལྕེའི་འཚིག་སྐྱོན་དེའི་འོག་ཚེ་ལས་འདས་ཡོད་པ་རེད། ཕྱི་ལོ་2008ལོར་བོད་མདོ་དབུས་ཁམས་གསུམ་ནས་རྒྱ་ནག་གཞུང་ལ་ས་བྱི་ཞི་རྒོལ་ཆེན་པོ་བྱུང་ཀྱང་། རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་འཇོག་དང་སྲིད་བྱུས་ལ་འགྱུར་ལྡོག་མ་བཏང་བའི་རྗེས། 2009ནས་བོད་ནང་དུ་སངས་རྒྱས་རྒྱ་མཚོ་ལགས་ལྟ་བུ་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་ཤེས་རྟོགས་ཡོད་པར་120ལྷག་གིས་རང་གི་ལུས་པོ་མེར་བསྲེགས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ད་དུང་མ་བོད་མིའི་མངོན་འདོད་ངོས་ལེན་མེད་པར། རང་གི་སྲོག་བློས་བཏང་གི་ཚབས་ཆེའི་ལས་འགུལ་སྤེལ་མཁན་རྣམས་ཆང་འཐུང་དང་རྒྱན་འཛུགས་ལང་ཤོར་དེ་འདྲ་དང་རྐུ་མ་ནང་མིར་དཀའ་ངལ་འཕྲད་རྒྱུ་དེ་འདྲ་ཡིན་ལུགས་གནས་ཚུལ་སྤེལ་ཡོད་པ་རེད། ད་རེས་ཨེ་པི་གསར་ཁང་གི་གསར་འགོད་པས་ཨ་མདོའི་ཁུལ་དེ་རང་དུ་བསྐྱོད་ནས་རྟོག་ཞིབ་བྱས་སྐབས། རྒྱ་ནག་གཞུང་གིས་རང་ལ་ངོ་རྒོལ་དུ་བོད་མིས་རང་ལུས་མེར་སྲེག་བཏང་བ་རྣམས་ཕྱི་རྒྱལ་ནས་སྒྲིག་འཛུགས་ཁག་གིས་བརྒྱུད་སྐུལ་བྱས་པའི་ཁ་འདྲི་སྤེལ་ཐབས་ལ་ཉེན་རྟོག་སྒྲིག་འཛུགས་ཀྱིས་འཕྲལ་དུ་དཔང་རྟགས་རྙེད་ཐབས་བྱས་པ་སངས་རྒྱས་རྒྱ་མཚོ་ལགས་དམ་པ་དེའི་སྐུ་མཆེད་ས་ནས་རྟོག་ཞིབ་བྱུང་འདུག། དབང་འཛིན་པའི་ས་ནས་འཁོན་ལན་གྱི་འཇིགས་སྐྲག་བྱུང་ཉེན་ནང་ཞལ་སྦས་ཏེ་སངས་རྒྱས་རྒྱ་མཚོ་ལགས་དམ་པ་དེའི་བུ་སྤུན་གཅིག་གིས། 原来他的心里还是有准备这样，这我也怎么说我也不知道。 ངས་གནས་ཚུལ་ཐོས་པ་དང་དམ་པ་དེས་སྔ་ས་ནས་དེ་ལྟར་བྱེད་རྩིས་གནང་ཡོད་པ་ཚོར་ཞིང་། དེ་དུས་སེམས་སྡུག་གི་ཆོ་ངེ་ཤོར་ཏེ་ཡོད་ཀྱང་ཉེན་རྟོག་སྒྲིག་འཛུགས་ཀྱིས་འཕྲལ་དུ་ཁ་འདྲི་སྤེལ་ཐབས་ནང་ངོ་རྒོལ་ཤུགས་ཆེན་དེ་དགེ་འདུན་པ་ཚོས་གྲ་སྒྲིག་བྱས་པ་ཡིན་ནམ། ཡང་ན་སངས་རྒྱས་རྒྱ་མཚོ་ལགས་དམ་པ་དེར་རྒྱ་ནག་གིས་བོད་སར་བཙན་འཛུལ་བྱས་པའི་རྐྱེན་གྱིས་བཙན་བྱོལ་ལ་ཡོད་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ། ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་ཁ་བྲལ་ཞེས་འབོད་པའི་བོད་མིའི་བདེ་དོན་འཐབ་རྩོད་བྱེད་མཁན་སྒྲིག་འཛུགས་ཁག་ལ་འབྲེལ་བ་ཡོད་མིན་རྩད་གཅོད་བྱས་ཏེ་སུན་གཙེར་བཟོས་པ་མ་ཚད། 以后的事呀，太复杂，一点偏食还是或说的人真是呗。 རྒྱ་ནག་གཞུང་གིས་དམ་པ་དེའི་ནང་མིར་གནོན་ཤུགས་སྤྲད་དེ་སངས་རྒྱས་ལགས་དམ་པ་དེ་མི་རིགས་བར་འཁོན་འཁྲུག་སློང་བའི་སླད་དུ་རང་ལུས་མེར་སྲེག་བཏང་བཅུག་ཡོད་པའི་རྒྱ་ནག་གཞུང་གི་གཞུང་འབྲེལ་འགྲེལ་བརྗོད་སྤེལ་ཡོད་པ་དེར་རྒྱབ་གཉེར་བྱེད་དགོས་པའི་གནོན་ཤུགས་སྤྲད་པ་གསུངས་འདུག། 或说还是你们300万，你们给了奖金吗？ རྒྱ་ནག་གཞུང་གིས་སངས་རྒྱས་ལགས་དམ་པ་དེ་རྐུ་མ་དང་བུད་མེད་རྗེས་ལ་དེད་མཁན་ཚུལ་མིན་གྱི་འཚོ་བ་སྐྱེལ་མཁན་ཡིན་ལུགས་སྤེལ་ཡོད་པ་དང་། བུ་སྤུན་ཁོང་གིས་དེ་ལྟར་གཏན་ནས་མིན་པ་དང་། ཆབ་སྲིད་ཀྱི་རང་དབང་མ་སྤྲད་པ་དང་བོད་མིའི་ལེགས་བྱང་རིག་གཞུང་ལུགས་ཀྱི་མི་ཚེའི་སྐྱེལ་སྟངས་རྩ་མེད་བཟོ་བའི་རྒྱ་ནག་གི་དྲག་གནོན་དེའི་འོག་ཏུ་ཨ་ཅེ་འུ་ཐུག་ནང་སངས་རྒྱས་ལགས་དམ་པ་དེ་རང་ལུས་མེར་སྲེག་བཏང་པ་གསུངས་འདུག། 主要是还是人权的原因。 ད་ལྟ་གསུངས་པར་ང་ཚོར་འགྲོ་བ་མིའི་ཐོབ་ཐང་མེད། དེ་ལྟར་ང་ཚོ་གྲངས་ཉུང་མི་རིགས་ཚོ་དང་ང་ཚོའི་འགྲོ་བ་མིའི་ཐོབ་ཐང་ང་ཚོའི་རང་དབང་གི་སླད་དུ་རེད། རྡོ་དཀར་ཁུལ་ནི་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ཡང་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེན་པོ་བྱེད་མཁན་བོད་མིའི་གྲོང་ཁུལ་ཅིག་ཡིན་པ་དང་། སྒྲིག་ལམ་དང་དྲག་ཆས་སྐོར་ཆ་མང་ལ་བོད་མི་གཅིག་པ་གསང་མདའ་སྐྱེལ་མཁན་གྱི་སོ་ཉུལ་མང་པའི་བོད་སར་ད་དུང་ཡང་བོད་མི་རྣམས་སོ་སོའི་དངོས་གནས་ཀྱི་གནས་ཚུལ་ཤེས་པར་ཤིན་ཏུ་ཁག་པོ་ཡོད་འདུག། རྗེས་ཤུལ་ལ་སྐུ་ཟླ་རྡོ་རྗེ་སྐྱིད་ལགས་དང་ད་ལྟ་ལོ་ན་8ལ་སླེབས་པའི་བུ་ཆུང་རྡོ་རྗེ་དོན་གྲུབ་དང་ལོ་ན་6ལ་སླེབས་པའི་བུ་མོ་བསྟན་འཛིན་མཚོ། ཕ་མ་དང་ནང་མི་བཞག་མཁན་སངས་རྒྱས་རྒྱ་མཚོ་ལགས་དམ་པ་དང་། ཁོང་ནང་བཞིན་རང་ལུས་མེར་སྲེག་བཏང་མཁན་བོད་མི་120ལྷག་དེ་དག་གི་གནས་ཚུལ་ཞིབ་ཕྲ་ད་དུང་ཡང་ལེགས་པར་ཤེས་རྟོགས་མེད་པ་རེད། འོན་ཀྱང་ཁོང་རྣམས་ཀྱིས་རྒྱ་ནག་གཞུང་གིས་འཛམ་གླིང་ནང་གི་རྣམ་པ་ནས་བྱས་པར་དཀའ་ངལ་ཆེན་པོ་ཅིག་སྤྲད་པས། ཐོག་མར་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་གནས་ཚུལ་རྣམས་ནག་འཐོམ་བཏང་ཐབས་བྱས་ཡོད་པ་དང་། ད་ཆ་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་རྒྱ་ནག་ནས་རང་བཙན་ལ་ཁ་བྲལ་ཐབས་བྱེད་མཁན་སོགས་ཀྱི་བརྒྱུད་སྐུལ་བྱེད་ལུགས། ཡང་ན་ཁོང་རྣམས་རྒྱན་འཛུགས་དང་ཆང་འཐུང་ལངས་ཤོར་བ་དེ་འདྲ་དང་ནང་མིར་དཀའ་ངལ་འཕྲད་པ་དེ་འདྲ་ཡིན་ལུགས་ཁྱབ་བསྒྲགས་སྤེལ་བཞིན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་རང་བཙན་རྩོད་མ་གནང་བར། བོད་མིར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཅིག་ཡོང་བ་ཐུགས་འདོད་གནང་གི་ཡོད་པ་ད་ཆ་འཛམ་གླིང་ཡོངས་སུ་གསུངས་ཟིན་ཡོད་པ་རེད། རང་ལུས་མེར་སྲེག་བཏང་མཁན་སངས་རྒྱས་རྒྱ་མཚོ་ལགས་ཀྱི་བུ་སྤུན་གྱིས་ཨེ་པི་གསར་ཁང་ལ་ངོ་སྤྲོད་གནང་དོན་ནང་། ཁོང་རྣམས་ཀྱི་ཕ་ཡུལ་ཁུལ་དུ་ཧན་རྒྱ་མི་ཇེ་མང་ནས་ཇེ་མང་གནས་སྤོས་བྱས་ཏེ་གཞུང་གི་ལས་གནས་རྣམས་ཡང་ཡང་རྒྱ་རིགས་དེ་ཚོས་ཟིན་ཞིང་། བོད་པའི་གཞོན་སྐྱེས་རྣམས་ལོ་ནས་ལོ་ལས་མེད་ལུས་པ་གསུངས་པ་དང་། 2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྡོ་དཀར་གྲོང་གི་བོད་མི་མང་པོ་རྒྱ་ནག་གིས་འཛིན་བཟུང་བཀག་སྐྱིལ་བྱས་སྐབས་སངས་རྒྱས་རྒྱ་མཚོ་ལགས་དམ་པ་དེ་ཐུགས་མི་སྤྲོ་བ་དང་། བོད་མིར་རང་དབང་ཐོབ་ཐང་མེད་པའི་ཐོག་ལ་སྡུག་སྐད་བསྐྱོན་ཞིང་ལས་དོན་ཆེན་པོ་བྱས་པར་ཁོང་ལ་འཇོན་ཐང་མེད་ཀྱང་བོད་མི་སྒེར་པ་གཅིག་གི་ཐོག་ནས་རང་ལུས་མེར་སྲེག་བཏང་ཐུབ་པ་གསུངས་དུས། བུ་སྤུན་གྱིས་བསམ་བློ་བཏང་དྲགས་པའི་བཀའ་བཀྱོན་བཏང་སྐབས་དེ་དུས་དམ་པ་དེས་བཞད་གད་སློང་པ་ཁོ་ན་ཡིན་གསུངས་ཡོད་འདུག། རྒྱ་ནག་གཞུང་གིས་བོད་མིའི་གནས་ཚུལ་འཁྱོག་བཤད་བྱས་པ་དང་བོད་དུ་དྲག་གནོན་བྱས་པའི་གནས་ཚུལ་རིམ་པ་ཡོད་པ་ནས་ཡང་ངེས་གཏན་ལ་གནས་ཚུལ་ཐོན་པ་གཅིག་ལ། མདོ་སྨད་རྔ་པ་ཁུལ་གྱི་ཁྱུང་མཆུ་རྫོང་དུ་འདི་ལོའི་ཕྱི་ཟླ་དང་པོའི་ནང་སྒྲུབ་མཆོག་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་གཅིག་མཚུངས་བཏང་ནས་སྐུ་གྲོངས་པའི་དོན་རྐྱེན་དང་འབྲེལ་བའི་བོད་མི་གསུམ་བཙོན་འཇུག་བྱས་ཡོད་འདུག། ཕྱི་ཟླ་དང་པོའི་ཚེས་18ཉིན་རྔ་པའི་ཁྱུང་མཆུ་རྫོང་གི་ཡུལ་ཚོ་སྒྲ་གཅན་གྱི་རུ་ཁག་གཉིས་པ་ནས་ཡིན་པ་ལོ་ན་28ལ་ཕེབས་པ་བོད་ཀྱི་གཞོན་ནུ་སྒྲུབ་མཆོག་ལགས། མཚན་གཞན་ལ་ཚེ་རིང་ཕུན་ཚོགས་ལགས་ཞུ་བས་གྲོང་ཚོ་དེ་རུ་བཙུགས་པའི་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁང་རང་གི་མདུན་དུ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྐབས་བོད་མི་མང་པོ་འདུ་འཛོམས་བྱུང་བའི་ནང་ནས་བོད་མི་ཁ་ཤས་ལ་ཉིན་བཞིའི་རྗེས་སུ་འཛིན་བཟུང་གི་བཀའ་རྒྱ་བཏང་འདུག་པ་དང་། མགོ་བཏགས་ན་ཁྲིམས་ཆད་ཡངས་པ་གཏང་རྒྱུ་བརྗོད་དུས་བོད་མི་ནོར་བུ་རྡོ་རྗེ་ལགས་དང་གུར་མགོན་ལགས། བསོད་ནམས་ཡར་འཕེལ་ལགས་བཅས་ཀྱིས་རང་ཉིད་རྩིས་སྤྲད་འཕྲལ། དུས་དེ་ནས་བཀག་སྐྱིལ་བྱས་ཏེ་དྲི་རྩད་སོགས་བྱས་པ་མ་ཚད། ཕྱི་ཟླ་བདུན་པའི་ཟླ་དཀྱིལ་ཙམ་ལ་ཁྱུང་མཆུ་རྫོང་དུ་ཡོད་པའི་རྒྱ་ནག་གི་ཁྲིམས་ཁང་གིས། སྒྲུབ་མཆོག་ལགས་དམ་པས་སྐུ་ལུས་མེར་སྲེག་བཏང་པའི་སྐབས་སུ་ཉེན་རྟོག་ལས་བྱེད་ཀྱིས་མེ་བསད་བཞིན་ཡོད་དུས་བཀག་འགོག་བྱས་པའི་རྒྱུ་འཛུགས་འོག་བསོད་ནམས་ཡར་འཕེལ་ལགས་དང་གུར་མགོན་ལགས་ལ་ལོ་4འི་བཙོན་འཇུག་དང་ནོར་བུ་རྡོ་རྗེ་ལགས་ལ་ལོ་5འི་བཙོན་འཇུག་གསལ་བསྒྲགས་ཀྱིས་སི་ཁྲོན་སྨད་ཡང་བཙོན་ཁང་དུ་ཉེས་ཆད་བཏང་སྟེ་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་ལ་ཆིབས་བསྒྱུར་གནང་བ་དང་། ཕོ་ལན་གྱི་སྲིད་བློན་ཌོ་ནལ་ཊསཀ་གིས་མཇལ་འཕྲད་ཞུས་གནང་བ་སོགས་ཀྱི་སྐོར་གཤམ་ལ་ཐོག་མར་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་22ཉིན་གོང་ས་མཆོག་ཨ་རི་ནས་ཕོ་ལན་གྱི་རྒྱལ་ས་ཝར་སོ་གི་གནམ་ཐང་དུ་ཆིབས་བསྒྱུར་འཁོད་འཕྲལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་དང་དབྱིན་ཡུལ་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་མཆོག་བཅས་ཀྱིས་ཕེབས་བསུར་བཅར་ཞིང་། མགྲོན་ཁང་དུ་བོད་རིགས་དང་སོག་རིགས་གཙོ་བོར་གྱུར་པའི་དད་ལྡན་སེར་སྐྱ་མི་མང་ཁག་ཅིག་གིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་འདུག། གཟའ་ལྷག་པའི་ཉིན་སྔར་དམར་ཤོག་འོག་སྡུག་པོ་མྱོང་དགོས་བྱུང་བའི་རྒྱལ་ཁབ་དེའི་རྒྱལ་ས་ཝར་སོ་ནང་དུ། ཕྱི་ཚེས་21ནས་ཉིན་གསུམ་རིང་འཚོགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་འཛམ་གླིང་ལྷན་ཚོགས་ཐེངས་13པར་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་གྱིས་སྔ་དྲོ་བརྗོད་གཞི་ད་ནས་དམག་འཁྲུག་མེད་པ་མཉམ་རུབ་དང་འགྲིག་འཇགས་ཅེས་པའི་ཚོགས་ཐུན་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བྱང་ཨའི་ལན་གྱི་ལྕམ་མེ་རེད་མ་ཁུ་ཝ་ཡར་ལྷན་ཕེབས་ཏེ་མང་ཚོགས་ལ་བཀའ་སློབ་གནང་སྐབས། སྔར་དུས་གཅིག་ལ་རྒྱལ་ཁབ་དམག་ལ་ཞུགས་སྐབས་རྒྱལ་འབངས་ཚོས་སྤོབས་པ་བྱས་པ་དང་། ད་ཆ་དམག་ལས་ཀྱི་གནས་ཚུལ་ལ་མི་མང་ས་ཡས་ཁྲོམ་ལ་ཐོན་ནས་ངོ་རྒོལ་བྱས་པའི་དཔེ་མཚོན་ལས་ཞི་བདེའི་མངོན་འདོད་ཇེ་ཆེར་གྱུར་པའི་འཛམ་གླིང་ཅིག་ཡོད་པ་སོགས་གསུངས་ཤིང་། དུས་རབས་21འགྲོ་བ་མིའི་ཞི་བདེའི་དཔལ་ཡོན་ཁ་ལོ་བསྒྱུར་བའི་དུས་རབས་ཆགས་ཉེན་གྱི་སྐབས་འདིར་ལྷག་པར་གཞོན་སྐྱེས་ཚོས་གཙོས་ཚང་མས་ཕན་ཚུན་ལ་སྤུན་མཆེད་ལྟར་གྱི་ཕན་པའི་འདུ་ཤེས་བཅངས་ནས་ཕན་ཚུན་ལ་འཚེ་བ་དང་དྲག་སྤྱོད་བྱེད་ཡུལ་མེད་པ་བཟོ་བར་འབད་དགོས་པ་ལམ་སྟོན་བཀའ་སློབ་ཚོགས་ཁང་ཡོངས་སུ་ཁེངས་པ་ཅིག་ལ་གནང་འདུག། ལྷན་ཚོགས་ཀྱི་ཚོགས་ཐུན་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཐོག་གི་ཆེས་མཐོའི་ལྷན་ཚོགས་ཀྱི་སྤྱི་ཁྱབ་མགྲིན་ཚབ་པ་མེ་ལི་ས་ཧྥ་ལེ་མིང་གིས་གཙོ་སྐྱོང་གནང་འདུག་པ་དང་། རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་གྱི་ཆེས་མཐོའི་ལྷན་ཚོགས་ཀྱི་སྤྱི་ཁྱབ་མགྲིན་ཚབ་པས་གོང་ས་ཆེན་པོར་ཆེ་མཐོང་རྒྱ་ཆེ་ཕུལ་ཞིང་། གོང་ས་མཆོག་དང་བོད་མི་རྣམས་ཀྱིས་འཚེ་མེད་ཞི་བའི་མ་དཔེ་མིག་དཔེ་ཞིག་བཞག་གནང་ཡོད་པ་གསུངས་འདུག། ཉིན་རྒྱབ་ལ་གཞོན་སྐྱེས་དང་མཉམ་རུབ་ཞི་བདེའི་ཞུ་གཏུག་པ་ཅིག་བྱོས་ཟེར་བའི་བརྗོད་གཞིར་ནོ་བེལ་གཟེངས་རྟགས་བཞེས་མཁན་བྱང་ཨའི་ལན་གྱི་ལྕམ་བེ་ཊི་ཝི་ལི་ཡམ་སི་དང་བང་ག་ལའི་སློབ་དཔོན་མོ་ཧ་མད་ཡུ་སུབ། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲིལ་བསྒྲགས་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་གཞོན་པ་པི་ཊར་ལན་སི་ཀི་ཏི་ཧྥན་ཐལ་བཅས་ཕེབས་པ་རྣམས་དང་ལྷན་དུ་རྒྱལ་སྤྱི་ཡོངས་ཁྱབ་ཀྱི་གནད་དོན་ཁག་ཐོག་བཀའ་སློབ་བཀའ་དྲིན་བསྐྱངས་གནང་འདུག། ཚོགས་ཐུན་དེའི་ཐོག་ལྷན་ཚོགས་དེའི་འདི་ལོའི་ཞི་བདེའི་གཟེངས་རྟགས་དེ་ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་ཡང་ཡིན་པ་ཤེ་རོན་སི་ཊོན་ལགས་ཁོང་གི་རེག་དུག་གི་ནད་ཨེ་ཌི་སི་དང་དེའི་ནད་འབུ་HIV ཡོད་པ་ཚོར་ཕན་པའི་ཞབས་འདེགས་རྒྱ་ཆེ་ཞུ་དོན་གོང་ས་མཆོག་གི་ཕྱག་ནས་ཕུལ་གནང་འདུག། དེའི་གསེང་ལ་ཕོ་ལན་གྱི་ལས་ཐོག་སྲིད་བློན་ཌོ་ནལ་ཊ་སྐ་གིས་གོང་ས་མཆོག་མཇལ་འཕྲད་ཞུས་འདུག། ད་རེས་ཀྱི་ལྷན་ཚོགས་དེར་ཕོ་ལན་གྱི་སྲིད་འཛིན་ཟུར་པ་ལེག་ཝེ་ལ་སེ་དང་ཨི་རན་གྱི་ལྕམ་ཤི་རིན་ཨེ་བྷ་དི། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་ཧྥེ་ཌེ་རིག་ཝི་ལིམ་ཌི་ཀླརཀ་དང་། དེ་བཞིན་མི་སྣ་གཞན་ཕེབས་པའི་ཞི་བདེའི་ལྷན་ཚོགས་དེ་ཐོག་གོང་ས་མཆོག་གིས། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྣམ་པས་འཛམ་གླིང་ཡོངས་ལ་ཞི་བདེ་ཁྱབ་གདལ་ཡོང་བའི་སླད་དུ་ལྷན་དུ་བྱེད་སྒོ་སྤེལ་དགོས་པའི་སྐུལ་མ་གནང་འདུག། ཕོ་ལན་ནས་རྒྱ་གར་ལ་ཆིབས་ཁ་མ་བསྒྱུར་གོང་རྒྱལ་ས་ཝར་སོ་གི་རྫོང་དཔོན་སྤྱི་ཁྱབ་དང་ཕོ་ལན་གྱི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་ཁག་དང་ཕོ་ལན་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཕོ་ལན་དུ་ཡོད་པའི་བོད་མི་30་སྐོར་དང་མཇལ་འཕྲད་བཀའ་དྲིན་བསྐྱངས་གནང་འདུག། མཚོ་བོད་ལྕགས་ལམ་ཟེར་བ་རྒྱ་ནག་གཞུང་གིས་རྒྱ་ནག་ནས་བོད་ཀྱི་རྒྱལ་ས་ལྷ་ས་བར་བཏང་བའི་མེ་འཁོར་ལྕགས་ལམ་ཐོག་ལ་གཟའ་ལྷག་པའི་དགོང་དྲོ་མེ་འཁོར་གཉིས་རྡུང་ཁ་བརྒྱབ་ནས་འཆི་རྨས་ཀྱི་གོད་ཆག་བྱུང་ཡོད་འདུག། འདི་ལྟར་རྒྱ་ནག་ནས་བོད་ལ་བཏང་བའི་མེ་འཁོར་ལྕགས་ལམ་ཐོག་མེ་འཁོར་རྡུང་ཁ་བརྒྱབ་པའི་གནས་ཚུལ་ཐོག་མ་ཆགས་ཀྱི་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་ཁག་གིས་ཁ་སང་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་དོན་ནང་རྡུང་ཁ་དེ་བོད་ཀྱི་ཤར་ཕྱོགས་ན་གོར་མོའི་ཤར་གྱི་མེ་འཁོར་འབབ་ཚུགས་ལ་བྱུང་བ་དང་གཟའ་ལྷག་པའི་མཚན་གྱི་ཆུ་ཚོད་8་པ་ཡོལ་ཙམ་ལ་བྱུང་བ་དང་། འགྲུལ་པ་47་དང་ལས་མི་ལྔ་བཅས་མི་གྲངས་52་ཡོད་པ་སྨན་ཁང་དུ་སྐྱེལ་དགོས་པ་བྱུང་བའི་གནས་ཚུལ་སྤེལ་སོང་། འོན་ཀྱང་འཆི་རྨས་ཀྱི་ཁ་གྲངས་སྟོན་རྒྱུར་མི་གཅིག་རྐྱེན་འདས་དང་གསུམ་ལ་རྨས་སྐྱོན་ཚབས་ཆེན་བྱུང་བ་བཏོན་པ་དང་རོགས་སྐྱོབ་ལས་དོན་གཟའ་ཕུར་བུ་སྔ་པོ་མཇུག་སྒྲིལ་འདུག། ཕྱི་ལོགས་ནས་ས་གནས་ཀྱི་དབང་འཛིན་ལས་ཁུངས་དང་མཚོ་བོད་མེ་འཁོར་བཟོ་ཚོང་ཁང་ལ་གནས་ཚུལ་དྲི་རྩད་སླད་ཁ་པར་བཏང་བ་རྣམས་རྒྱག་གི་མེད་པ་དང་པར་རིས་ཆ་ཚང་པ་ཅིག་ཕྱིར་བསྒྲགས་མེད་པ་རེད། ན་གོར་མོའམ་གོལ་མུད་ཀྱི་དྲིལ་བསྒྲགས་ལས་ཁང་གིས་དྲ་ཐོག་ལ་གཟའ་ཕུར་བུའི་ཉིན་གསལ་བསྒྲགས་བཏོན་པའི་ནང་དུ་རྒྱ་ནག་དང་བོད་ཀྱི་རྒྱལ་ས་ལྷ་ས་མཐུད་པའི་མེ་འཁོར་ལྕགས་ལམ་གྱི་འབབ་ཚུགས་དེ་རུ་འགྲུལ་པ་མེད་པའི་མེ་འཁོར་གཅིག་མཚོ་སྔོན་གྱི་གྲོང་ཁྱེར་རྒྱལ་ས་ཟི་ལིང་ནས་འགྲུལ་པ་འཁྱེར་ནས་འོང་མཁན་གྱི་མེ་འཁོར་གཅིག་དང་རྡུང་ཁ་བརྒྱབ་པ་གསལ་བསྒྲགས་བྱས་ཡོད་པ་རེད། བདེ་འཇགས་ལེགས་པ་དང་བོད་ལ་འཛུགས་སྐྲུན་བྱས་པའི་སྐད་གྲགས་རྒྱ་ཆེ་བྱས་པའི་ལྕགས་ལམ་ཐོག་རྐྱེན་ཆག་གི་གནས་ཚུལ་ཡོངས་གྲགས་ཤེས་རྟོགས་བྱུང་བ་ཐོག་མ་ཆགས་ཀྱི་ཡོད་པ་དང་། ཡང་ཉེ་དུས་རང་རྒྱ་ནག་རང་གི་གནམ་གཤིས་དང་གོ་ལའི་སྣོད་བཅུད་མཁས་པས་ཉེ་བའི་དུས་སུ་ས་མཐོའི་བོད་ཀྱི་འཁྱགས་རོམ་ཕོན་ཆེ་ཞུ་བའི་རྐྱེན་གྱིས་མཚོ་སྔོན་ཁུལ་གྱི་ས་མཐོའི་ཐང་གཤོང་གི་མཚོ་དང་མཚེའུ་མང་པོ་ལུད་དེ་ལྕགས་ལམ་ལ་ཉེན་ཚབས་བཟོས་པ་དང་། ད་དུང་འཛུགས་སྐྲུན་བྱས་པའི་ཆུ་རགས་གཅིག་གི་གས་ཆག་ལས་བག་ཚ་ཅན་གྱི་མཚོ་གཅིག་རྒྱས་ཏེ་ལྕགས་ལམ་ལ་ཉེན་ཚབས་ཡོད་པ་བརྗོད་ཡོད་པ་དང་། མེ་འཁོར་བཟོ་ཚོང་ཁང་གིས་ཉེན་ཚབས་རིགས་འགོག་པའི་འཆར་གཞི་གྲ་སྒྲིག་ཡོད་པ་བརྗོད་འདུག། རྒྱ་ནག་དང་བོད་མདོ་དབུས་མཐུད་པའི་ལྕགས་ལམ་དེར་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་བོད་མིའི་ཁེ་ཕན་སྲུང་མཁན་རྣམས་ཀྱིས་བོད་ཀྱི་རང་བྱུང་སྐྱེ་དངོས་དང་གཏེར་ཁའི་ཐོན་རྫས་རྒྱ་ནག་ཏུ་དབོར་འདྲེན་བྱེད་རྒྱུ་དང་། བོད་འདི་རྒྱ་ནག་གི་མི་སེར་སྤེལ་ཡུལ་ལ་བཟོ་བར་གཙོ་ཆེར་ཡིན་པ་སྐྱོན་བརྗོད་གནང་གི་ཡོད་པ་རེད། ཡང་རྒྱ་ནག་ནང་དུ་མེ་འཁོར་ཆག་སྐྱོན་གྱི་འཆི་རྨས་རྐྱེན་ཆག་རིམ་པ་མ་ཟད་བྱུང་རྐྱེན་ལ་བགྲོ་གླེང་དང་ངོ་རྒོལ་རྒྱ་ཆེ་དེ་འདྲ་རིམ་པ་བྱུང་བ་ཞིག་ཆགས་ཀྱི་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་རང་རྒྱ་ནག་གི་བྱང་ཤར་ཧེ་ལུང་ཅང་ཞིང་ཆེན་ནང་མེ་འཁོར་གཅིག་དོས་སྐྱེལ་རླངས་འཁོར་ལ་བརྡུངས་ནས་ཁ་ལོ་བ་རྐྱེན་འདས་དང་འགྲུལ་པ་གཞན་བཅུ་ཕྲག་རྨས་ཡོད་འདུག། ལོ་ངོ་54འི་སྔོན་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་ཏེ་བོད་གཞུང་དམག་བཙན་བྱོལ་དུ་འགྲོ་དགོས་བྱུང་བའི་རྗེས། བཙན་བྱོལ་དུ་བོད་མིའི་སློབ་གྲྭ་ཆེ་ཤོས་གཅིག་བཙུགས་གནང་བ་སྟེ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་53་འཁོར་བའི་དུས་ཆེན་གཟའ་འཁོར་འདིའི་ནང་སྲུང་བརྩི་གནང་འདུག་པ་དང་། བོད་ཁྱིམ་གྱི་འགན་འཛིན་དང་སྐུ་མགྲོན་གྱི་གཙོ་བོར་ཕེབས་པའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སློབ་གྲྭ་འདི་ནས་ད་བར་སློབ་ཕྲུག་ཁྲི་4་ཙམ་བྱུང་ཡོད་པ་བཀའ་གནང་བ་སོགས་ཀྱི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་དེ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་53་འཁོར་བའི་དུས་ཆེན་གྱི་མཛད་སྒོ་རེད། དེ་རིང་དེ་ཡ་ད་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་ད་ག་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་བཞིན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་པའི་སྐུ་མགྲོན་མང་པོ་ཅིག་དང་ཨ་ནི་སློབ་ཕྲུག་དང་མང་ཚོགས་ཨ་ནི་སྟོང་ཕྲག་དེ་འདུ་འཛོམས་གནང་གི་ཡོད་རེད། བོད་ཕྲུག་ཁྱིམ་སྡེའི་དུས་ཆེན་དེར་སློབ་ཕྲུག་རྒན་པ་ཚོས་འཛིན་གྲྭ་ནང་ཁུལ་གྱི་རུ་སྒྲིག་གནང་སོང་བ་དང་། དེ་རྗེས་བོད་ནང་གི་དཔའ་བོ་དཔའ་མོ་ཚོའི་བློས་གཏོང་ལ་རྗེས་དྲན་ཞུས་པའི་ཐོག་མཛད་སྒོ་དབུ་འཛུགས་གནང་སོང་། མི་རིགས་ཀྱི་བདེན་པའི་འཐབ་རྩོད་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་ཞུ་ཆེད། མཛད་སྒོའི་ཐོག་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་ལགས་ཀྱིས་བོད་ཁྱིམ་སློབ་གྲྭ་ཚོའི་ལས་བསྡོམས་སྙན་སྒྲོན་གནང་སོང་། དེ་རྗེས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་འབྲི་རུ་དང་མགོ་ལོག་ནང་གི་གནས་སྟངས་ལུང་འདྲེན་གྱིས། བོད་ནང་གི་སློབ་ཕྲུག་ཚོར་ཤེས་ཡོན་གྱི་ཐོབ་ཐང་མ་རག་པའི་སྐབས་སུ། བཙན་བྱོལ་ནང་གི་སློབ་ཕྲུག་ཚོས་ཧུར་སྐྱེད་དགོས་སྐོར་གསུངས་གསལ། ཕྱི་ནང་ཤེས་ཡོན་སྤྱི་དང་། ལྷག་པར་ཡ་རབས་བཟང་སྤྱོད་ལྡན་པའི་བོད་མི་ཚད་ལྡན་གཞི་གཅིག་ཏུ་འཚར་ལོངས་འབྱུང་ཕྱིར། ཤེས་ཡོན་སྲིད་བྱུས་ཀྱི་ནང་དོན་ལྟར་སློབ་ཁྲིད་གནང་ཕྱོགས་ཁུར་འགན་ཆེ་བཞེས་གནང་རྒྱུ་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པ་ལྟར། ད་རེས་དུས་དྲན་གྱི་ཉིན་མོའི་གོ་སྐབས་འདི་དང་བསྟུན་ནས་ཚང་མས་ཧུར་སྐྱེད་གནང་རོགས་ཞེས་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་ཁྱིམ་སློབ་ཟུར་ངོས་ནས་སྤྱི་ཚོགས་དང་བོད་མིའི་སྒྲིག་འཛུགས་བཅས་ལ་ཞབས་འདེགས་མི་དམན་པ་ཞུ་བཞིན་ཡོད་པར་བསྔགས་བརྗོད་དང་སྦྲགས། ཤེས་ཡོན་སྐོར་བཀའ་གནང་དོན། དུས་རྟག་ཏུ་བོད་པའི་སློབ་ཕྲུག་ཚོ་ཞུ་བསྡད་ཀྱི་ཡོད། རྣམ་པ་ཚོ་སློབ་སྦྱོང་གནང་ཡ་འདི་འཚོ་བ་སྐྱེལ་ཆེད་དུ་གཅིག་པོ་མ་རེད་ད། རྣམ་པ་ཚོ་ལ་དམིགས་བསལ་འགན་ཡོད་རེད། འགན་དེ་ག་རེ་ཟེར་ན། རྩ་དོན་རྩོད་དགོས་ཡ་དེ་འགན་རེད། བོད་ནང་ལ་ཡོད་པའི་གནད་དོན་སེལ་ཐུབ་ཡ་གི་འགན་ཡོད་རེད། དེ་རིང་གི་དུས་ཆེན་དེར་1988ལོར་འཛིན་གྲྭ་10པ་ཐོན་པའི་སློབ་ཕྲུག་རྣམས་སྐུ་མགྲོན་ལ་གདན་ཞུ་གནང་ཡོད་པ་ལྟར། དེའི་ཁོངས་ནས་དབྱངས་ཅན་སྒྲོལ་དཀར་ལགས་ཀྱིས་ཐུགས་ཚོར་འགྲེལ་བརྗོད་གནང་གསལ། འདིར་བཅར་དུས་ཚོར་བ་འདི་ནི་དངོས་གནས་སེམས་པ་ད་སྤུ་གུ་ཆུང་ཆུང་འདྲ་བོ་ཉི་མ་ལོ་5གི་དེར་སླེབས་པ་འདྲ་བོ་ཚོར་བ་འདི་བྱུང་སོང་། ཁྱིམ་ཚང་ནང་བཞག་ཡིན་འདྲ་བྱེད་དུས་ཨ་ནི་བོད་ཁྱིམ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོའི་མི་ཚེ་ད་ཕྱེད་ཀ་ལྷག་དེ་སློབ་གྲྭ་འདི་ད་ག་རང་གིས་གསོ་སྐྱོང་གནང་རྒྱུ་རེད། ཐུགས་རྗེ་ཆེ་ཞུ་ཡས་ཡིན། ཡང་མཛད་སྒོའི་ཐོག་བོད་ཁྱིམ་ནང་ཞབས་ཕྱི་ཞུས་ནས་ལོ་ངོ་20སོན་པའི་ལས་བྱེད་རྣམས་དང་སློབ་ཕྲུག་རྩེ་ཕུད་སོགས་ལ་ལེགས་སྐྱེས་གཟེངས་བསྟོད་ཀྱང་གནང་སོང་། དུས་ཆེན་གྱི་མཛད་སྒོའི་མཐའ་མར་སློབ་གྲྭའི་སྦྱིན་བདག་གིས་གཙོས་པའི་སྐུ་མགྲོན་རྣམ་པར་སློབ་ཕྲུག་ཚོས་གཞས་སྣ་གཟིགས་འབུལ་ཞུས་སོང་། ད་ལྟ་སློབ་གྲྭའི་ནང་སློབ་སྦྱོང་གནང་བཞིན་ཡོད་པའི་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་དུས་ཆེན་དང་འབྲེལ་བའི་ཐུགས་ཚོར་ངོ་སྤྲོད་གནང་གསལ། ལོ་53འཁོར་གྱི་ཡོད་ཙང་ད་ངའི་ཚོར་བ་རུ་ག་རེ་ལབ་ན་ད་དངོས་གནས་སློབ་གྲྭ་འདི་ཚགས་ཚུད་པོ་ཞིག་འགྲོ་གི་འདུག་བསམ་གྱི་འདུག་ར། ངའི་ངོས་ནས་ཡོད་ད་ལོ་53བར་དུ་ཚགས་ཚུད་པོ་ཞིག་འགྲོ་འདུག་ར། ཨ་ནི་ངའི་མ་འོངས་པ་སྨོན་ལམ་བས་ནི་འདི་ཚགས་ཚུད་འགྲོ་བའི་སྨོན་ལམ་རེད། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དབུ་འབྱེད་ཀྱི་མཛད་སྒོ་དེ་དེ་མཇུག་སྒྲིལ་སོང་། ཉི་མ་གསུམ་རིང་ག་ལ་སློབ་གྲྭ་ཁྱོན་ཡོངས་གུང་གསེང་བྱས་རྗེས་སློབ་ཕྲུག་ཕན་ཚུན་དབར་ལ་ཡ་རྩེད་འགྲན་འགྲན་བསྡུར་དང་རིག་གཞུང་འཁྲབ་སྟོན་ད་ག་ནང་བཞིན་བགྲོ་གླེང་སོགས་གནང་གི་འདུག་བོད་ཁྱིམ་ཐང་ཆེན་ནས་པར་པ་ལྷག་པ་སྐྱིད་འཛོམས་ལགས་དང་ང་བསྟན་འཛིན་བཟང་མོ་ཡིན། ཧི་མ་ལ་ཡའི་རི་རྒྱུད་དུ་རྒྱ་གར་དང་རྒྱ་ནག་བར་ཡུན་རིང་ནས་རྩོད་རྙོག་འཕྲད་པའི་བོད་དང་རྒྱ་གར་གྱི་ས་མཚམས་ཐོག་རྒྱ་གར་དང་རྒྱ་ནག་གཉིས་ཀྱིས་གཟའ་འཁོར་འདིའི་ནང་གྲོས་མཐུན་ཅིག་བཞག་ཡོད་པ་རེད། རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་གི་གདན་ཞུས་ཐོག་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་གཟའ་འཁོར་འདིའི་ནང་ཉིན་གསུམ་རིང་རྒྱ་ནག་ལ་འཚམས་གཟིགས་ཕེབས་རིང་གྲོས་མཐུན་ཁག་དགུ་ཙམ་བཞག་འདུག་པའི་ནང་གཅིག་ནི་ཡུན་རིང་ནས་ཕན་ཚུན་བར་ལ་རྩོད་རྙོག་འཕྲད་པའི་བོད་དང་རྒྱ་གར་གྱི་ས་མཚམས་ཐོག་བཞག་འདུག་དེ་ལྟར་འདི་ལོ་རྒྱ་གར་གྱི་ས་ཐོག་ལ་རྒྱ་ནག་གི་དམག་མིས་སིམ་འཛུལ་བྱུང་བའི་གནས་ཚུལ་རིམ་པ་གཅིག་དང་རིང་མིན་རྒྱ་གར་ནང་རྒྱལ་ཡོངས་འོས་བསྡུ་སླེབས་གྲབས་ཡོད་པའི་སྐབས་བྱུང་གི་ཡོད་པ་དང་། གྲོས་མཐུན་དེའི་ནང་ཕན་ཚུན་གྱི་དམག་མིའི་བར་ལ་འབྲེལ་ལམ་ཆེ་རུ་གཏོང་རྒྱུ་དང་། རང་བྱུང་གནོད་འཚེ་དང་ནག་ཚོང་སོགས་ཀྱི་ཁ་གཏད་ལ་མཉམ་ལས། དེ་བཞིན་ཁྲིན་ཏུར་ཡོད་པའི་རྒྱ་ནག་གི་དམག་སྡེ་དང་རྒྱ་གར་གྱི་ཤར་གྱི་དམག་སྡེའི་བར་དང་། ཡང་ལན་ཁྲོ་དུ་ཡོད་པའི་རྒྱ་ནག་གི་དམག་སྡེ་དང་རྒྱ་གར་གྱི་བྱང་གི་དམག་སྡེ་བར་བཅས་གཙོ་བོར་བྱས་པའི་ཕྱོགས་གཉིས་ཀྱི་དམག་སྡེ་ཁག་གི་བར་ལ་དུས་མཚམས་དུས་མཚམས་སུ་ཚོགས་འདུ་དང་། རྒྱ་གར་དང་བོད་ཀྱི་ས་མཚམས་སུ་དོན་རྐྱེན་རིགས་བྱུང་འཕྲལ་ཕྱོགས་ཕན་ཚུན་གཉིས་ཀས་ཚོད་འཛིན་གང་ཡོང་བྱེད་རྒྱུ་སོགས་ཀྱི་ཕན་ཚུན་ཡིད་ཆེས་དང་གདེང་འཇོག་བསྐྲུན་རྒྱུའི་གྲོས་མཐུན་བཞག་འདུག་པ་དང་། འོན་ཀྱང་ཕྱོགས་གཉིས་ཀས་སོ་སོའི་ཕྱོགས་སུ་རྒྱལ་སྲུང་ལས་དོན་སྤེལ་ཕྱོགས་ཐད་སྔ་རྒྱུན་བཞིན་འགྱུར་བ་མེད་པ་རྒྱ་གར་གྱི་རྒྱ་ནག་ཏུ་གཞུང་ཚབ་ཆེན་མོ་སྐུ་ཞབས་ཇེ་ཤང་ཀར་གྱིས་ངོ་སྤྲོད་ཅིག་ནང་གསུངས་འདུག་རྒྱ་གར་དང་རྒྱ་ནག་གཉིས་བར་ལ་བོད་དང་རྒྱ་གར་གྱི་ས་མཚམས་ཐོག་ནས་དཀའ་རྙོག་འདི་བོད་ས་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་འགོ་ཚུགས་ཡོད་པ་དང་། ད་ལྟ་རྒྱ་ནག་གིས་རྒྱ་གར་གྱི་ས་ཀི་ལོ་མི་ཊར་ཁྲི་དགུ་བརྒལ་བའི་ཐོག་བདག་དབང་ཡོད་པ་བརྗོད་ཀྱི་ཡོད་པ་རེད། མཐུན་གྲོས་གཞན་གཅིག་ནི་བོད་ནས་རྒྱ་གར་ལ་རྒྱུག་པའི་ཡར་ཀླུང་ལྟ་བུའི་བོད་ཀྱི་ཆུ་བོ་རྣམས་ཀྱི་ཐོག་བཞག་ཡོད་འདུག་གཟའ་འཁོར་འདིའི་ནང་པ་ཀི་སི་ཐན་གྱི་སྲིད་བློན་ནཱ་ཝཱઝ་ཤ་རིབ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཡུལ་གྲུ་གཉིས་ཀྱི་འབྲེལ་བའི་སྐོར་ལ་མཇལ་འཕྲད་གྲོས་མོལ་གནང་ཡོད་པ་རེད། དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་འཛིན་ཨོ་བྷ་མ་དང་སྲིད་བློན་ནཱ་ཝཱઝ་ཤ་རབ་བར་གྱི་མཇལ་འཕྲད་གྲོས་མོལ་འདི་ནི་དེང་སྐབས་ཨ་མི་རི་ཀ་དང་པ་ཀི་སི་ཐན་བར་གལ་ཆེའི་གནད་དོན་འགའ་ཞིག་གི་ཐོག་ལ་དཀའ་ངལ་འཕྲད་བཞིན་པའི་སྐབས་དེར་བྱུང་འདུག་པ་ཀི་སི་ཐན་ནི་ཨ་མི་རི་ཀའི་ངོས་ནས་བཤད་ན་འཇིགས་སྐུལ་རིང་ལུགས་པར་གཏོར་རྒོལ་བྱེད་སའི་དམག་གི་འདུན་ས་ཅིག་ཆགས་ཡོད་པ་དང་། ཡང་པ་ཀི་སི་ཐན་ངོས་ནས་བཤད་ན་ཨ་མི་རི་ཀ་ནི་རྒྱལ་ཁབ་དེའི་དཔལ་འབྱོར་གྱི་རྒྱབ་གཉེར་གཙོ་བོ་ཞིག་ཆགས་ཡོད་པས། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཀྱི་འབྲེལ་བ་དེ་ཡར་རྒྱས་གཏོང་རྒྱུའི་ཐད་ལ་འབད་བརྩོན་དམིགས་བསལ་གནང་ཡོད་འདུག We believe that if Pakistan is secure and peaceful and prosperous, that's not only good for Pakistan. སྲིད་འཛིན་ཨོ་བྷ་མ་ཡིས་པ་ཀི་སི་ཐན་རྒྱལ་ཁབ་དེ་ཞི་བདེ་བདེ་འཇགས་དང་ཡར་རྒྱས་འགྲོ་ཐུབ་པ་ཞིག་བྱུང་ཚེ། དེ་ནི་པ་ཀི་སི་ཐན་ལ་ཕན་ཐོགས་ཡོད་པ་ཞིག་ཡིན་པ་མ་ཟད། ཡང་དེ་ནི་ས་ཁུལ་འདི་དང་ཐ་ན་འཛམ་གླིང་ཡོངས་ལ་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་འདུག་སྲིད་འཛིན་ཨོ་བྷ་མས་གྲོས་མོལ་སྐབས་ཨ་མི་རི་ཀས་པ་ཀི་སི་ཐན་ལ་དཔལ་འབྱོར་གྱི་འཛུགས་སྐྲུན་ནང་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་དང་། སྲིད་བློན་ནཱ་ཝཱઝ་ཤ་རབ་ཀྱིས་པ་ཀི་སི་ཐན་ནང་རྒྱལ་ནང་གི་བསྒྱུར་བཅོས་གོམ་པ་མདུན་སྤོས་བྱེད་བཞིན་ཡོད་པ་དེར་བསྔགས་བརྗོད་གནང་བ་ཡིན་ཅེས་གསུངས་འདུག་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ས་མཚམས་ཁུལ་འདི་ནི་མུ་མཐུད་ནས་འཇིགས་སྐུལ་རིང་ལུགས་ཀྱི་ལྟེ་གནས་གཙོ་བོ་དེ་ཆགས་ཡོད་པས། ཨ་མི་རི་ཀས་རྒྱུན་དུ་ནས་མི་མེད་ཀྱི་གནམ་གྲུ་བཏང་སྟེ་མཁའ་ཐོག་ནས་འཇིགས་སྐུལ་རིང་ལུགས་པ་དེ་ཚོར་གཏོར་རྒོལ་བྱེད་ཀྱི་ཡོད་པ་དང་། སྐབས་རེ་གཏོར་རྒོལ་ནང་ཉེས་མེད་ཀྱི་མི་སེར་དང་ལྷག་པར་དུ་བུད་མེད་དང་ཕྲུ་གུ་བསད་པའི་གནས་ཚུལ་བྱུང་བའི་སྐབས། པ་ཀི་སི་ཐན་མི་མང་ནང་ཨ་མི་རི་ཀར་ངོ་རྒོལ་བྱེད་མཁན་ཤུགས་ཆེ་ཡོང་གི་ཡོད་པས། པ་ཀི་སི་ཐན་གཞུང་གིས་ཨ་མི་རི་ཀའི་གཏོར་རྒོལ་དེ་ཚོ་མཚམས་འཇོག་བྱེད་དགོས་པའི་འདུན་པ་བཏོན་ཡོད་འདུག་ཡང་ཨ་མི་རི་ཀའི་དམག་དཔུང་རྣམས་དུས་སང་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་རྗེས་ལ། ཡུལ་དེའི་ནང་བསྐྱར་དུ་ཐ་ལི་བན་ཁ་ཆེའི་ཐལ་སྐྱོད་ཚོགས་པའི་སྟོབས་ཤུགས་ཆེ་རུ་འགྲོ་སྲིད་པ་འདི་ནི་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་པས། སྲིད་བློན་ནཱ་ཝཱઝ་ཤ་རབ་ཡིས། As in the past, We will continue to engage the United States of America in building a united, peaceful and པ་ཀི་སི་ཐན་ངོས་ནས་སྔར་བཞིན་ཨ་མི་རི་ཀ་དང་མཉམ་ལས་བྱས་ཏེ། ཞི་བདེ་དང་བརྟན་ལྷིང་གི་ཨབ་གྷ་ནི་སི་ཐན་ཞིག་འཛུགས་རྒྱུའི་འབད་བརྩོན་བྱེད་རྒྱུ་མ་ཟད། པ་ཀི་སི་ཐན་གྱིས་རྒྱ་གར་དང་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཆོད་སེམས་ཡོད་པའི་སྐོར་ལ་སྲིད་འཛིན་ཨོ་བྷ་མ་ལ་ཞུས་པ་ཡིན་ཞེས་གསུངས་འདུག། All our outstanding issues, including Kashmir. འོན་ཀྱང་ད་རེས་ཀྱི་གྲོས་མོལ་དེའི་སྐབས་ཨ་མི་རི་ཀས་པ་ཀི་སི་ཐན་ནང་མི་མེད་ཀྱི་གནམ་གྲུ་བཏང་ནས་འཇིགས་སྐུལ་རིང་ལུགས་པར་གཏོར་རྒོལ་བྱེད་ཀྱི་ཡོད་པ་འདི་མཚམས་འཇོག་བྱེད་རྒྱུའི་སྐོར་ལ་དབུ་ཁྲིད་གཉིས་བར་གྲོས་མཐུན་གང་ཡང་བྱུང་མི་འདུག། ཡང་རྡ་རམ་ས་ལར་རང་དབང་གི་རོལ་དབྱངས་འདུ་འཛོམས་ཅིག་གཟའ་འཁོར་འདིའི་ནང་འཚོགས་པ་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་གི་རོལ་དབྱངས་འདུ་འཛོམས་དེ་གོ་སྒྲིག་གནང་མཁན་བོད་ཀྱི་གཏམ་བརྗོད་རུ་ཁག་རེད། བོད་ཀྱི་གཏམ་བརྗོད་རུ་ཁག་གི་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་ཨར་ཇུན་རོལ་དབྱངས་ཚོགས་པ་གདན་ཞུ་གནང་དགོས་དོན་གསུངས་གསལ། ད་ང་ཚོའི་ཚོགས་པའི་ངོས་ནས་ཀྱི་ད་ཨར་ཇུན་རོལ་དབྱངས་འདུ་འཛོམས་དེ་ཚོགས་པའི་རྒྱུ་མཚན་གཙོ་བོ་ཁོ་ན་ཚོ་ལ་ཡ་ད་ཅིག་ཁོ་ན་ཚོས་ཀྱི་ད་ལྟ་ང་རང་ཚོ་རང་ལུས་མེར་སྲེག་བཏང་བའི་སྐོར་ལ་ཡ་རང་དབང་ཟེར་གཞས་རྩོམ་པ་དེ་ལ་གཙོ་བོ་ཐུགས་རྗེ་ཆེ་ཞུ་ཡས་བྱས། འདི་མ་ཡིན་པའི་ཀྱི་ཨ་ནི་ང་རང་ཚོས་ཀྱི་བོད་དང་རྒྱ་གར་བར་ལ་མཐུན་སྒྲིལ་ཡོང་ཡས། མ་འོངས་པ་ལ་ཡིན་པའི་ནས་ང་ཚོའི་སྒྱུ་རྩལ་དང་དེ་འདྲའི་གི་ལམ་བུ་གཏམ་བརྗོད་དེ་མ་ཡིན་མང་པོ་ཅིག་གི་བརྒྱུད་ནས་ཨ་ནི་བོད་དོན་གྱི་ཁྱབ་བསྒྲགས་བྱེད་ཡས་ཀྱི་ལམ་བུ་གསར་པ་ཞིག་བསྐྲུན་ཡོད་རེད། ད་དེ་གི་ཨ་ནི་ཅིག་བསྐྲུན་ཡས་ཀྱི་ལས་འཆར་གཙོ་བོ་དེ་ཡིན། རོལ་དབྱངས་ཚོགས་པ་འདིའི་གཞས་པ་ཨར་ཇུན་ལགས་དང་རྔ་རྡུང་མཁན་ཝ་རུན་ལགས་གཉིས་ནས། བོད་ཀྱི་གནད་དོན་ཁོང་ཚོར་ཆུང་དུས་ནས་ཧ་ཅང་སེམས་ཐག་ཉེ་བའི་གནད་དོན་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་སྐད་འཁོར་འདི་བརྒྱུད་བོད་ཀྱི་དངོས་ཡོད་གནས་སྟངས་ཚང་མས་ཤེས་པའི་ཐོག་རྒྱབ་སྐྱོར་ཡོང་བའི་རེ་བ་ཡང་གནང་བཞིན་འདུག། It's very close to our heart, me and Varun, both of us, because we personally think that yes, བོད་དོན་ནི་ང་གཉིས་གཉིས་ཀྱི་བློ་དང་ཧ་ཅང་ཉེ་བའི་གནད་དོན་ཞིག་ཡིན། བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་འདི་མི་ཚང་མས་ཤེས་དགོས་པ་ཞིག་རེད། You know, manipulation in the history. དེང་སྐབས་རྒྱ་ནག་གཞུང་གིས་ལོ་རྒྱུས་སོགས་ལ་འཁྱོག་བཤད་བྱེད་ཀྱི་ཡོད་པས། ང་ཚོའི་མཚན་ཚོགས་དེ་བོད་མི་འཐབ་འཛིང་པ་ཚོར་འབུལ་བ་ཞིག་ཡིན། Dedicated to all the soldiers of Tibet and to help them. བོད་མི་ཚོས་དེ་རིང་གི་རོལ་དབྱངས་འདུ་འཛོམས་འདིའི་ནང་མཉམ་ཞུགས་གནང་དགོས་དོན་དང་ཁོ་རང་ཚོའི་ཐུགས་ཚོར་འགྲེལ་བརྗོད་གནང་གསལ། གཙོ་བོ་དེ་ནི་ཁོ་རང་ཚོ་ད་ལྟ་སྤྱི་བཏང་ནས་ནི་བོད་པའི་གི་རྒྱབ་རྟེན་པ་ཆེན་པོ་བྱས་རེད་བ། རྒྱབ་སྐྱོར་པ། ཨ་ནི་མཉམ་དུ་ཁོ་རང་ཚོ་ད་ལྟ་བོད་པའི་ཐོག་ནས་གཞས་མང་པོ་རྩོམ་ཡོད་རེད། རང་དབང་ཆེད་དུ། ཨ་ནི་ང་རང་ད་རིང་སླེབས་དགོས་ཡ་རྒྱུ་མཚན་གཙོ་བོ་འོ་འདི་ཆེད་དུ་ཡིན། ཨ་ནི་ཁོ་རང་ཚོ་རྒྱབ་སྐྱོར་རྣམ་པ་ཆེད་དུ་སླེབས་ཡིན། ཨ་ནི་སྐྱིད་པོ་ཞེ་དྲག་བྱུང་སོང་། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྙན་སྒྲོན་ཞུ་གི་ཡིན། དེ་རིང་ཨ་མདོ་བླ་བྲང་ཨ་མཆོག་གི་རི་རྒྱུད་ཀྱི་ས་ཐོག་ཏུ་དངོས་པོ་ཧ་ཅང་ཆེན་པོ་ཅིག་བར་སྣང་ནས་ལྷུང་ཡོད་འདུག། དངོས་པོ་དེའི་སྟེང་དུ་རྒྱ་ཡིག་ནང་རྒྱ་ནག་མཁའ་དབྱིངས་ཞེས་བྲིས་ཡོད་པ་དང་། དངོས་པོ་ལྷུང་སའི་ས་ཆ་དེ་རུ་མི་དང་སེམས་ཅན་ལ་གནོད་སྐྱོན་ཐེབས་པའི་གནས་ཚུལ་གང་ཡང་མེད་ཀྱང་། དངོས་པོ་དེ་ཅི་ཡིན་མིན་ད་ལྟ་གསལ་པོ་མེད་པ་རེད་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ད་དུང་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་ཡོངས་རྫོགས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བརྗོད་བྱ་གཉིས་ཀྱི་ཐད་ནས་རིམ་པར་བགྲོ་གླེང་བྱ་རྒྱུ་ཡིན། བརྗོད་བྱ་གཅིག་ནི་ཉེ་ཆར་སུད་སི་གྲོང་ཁྱེར་ཟུ་རིག་དང་བཞུགས་སྒར་རྡ་རམ་ས་ལ་ནང་དུ་འཚོགས་པའི་ཕྱི་ལོ་2013་ལོའི་བོད་ཀྱི་གློག་བརྙན་དུས་སྟོན་དང་འབྲེལ་བའི་བོད་དོན་དང་སྒྱུ་རྩལ་མཉམ་འབྲེལ་ཞེས་པའི་དགེ་མཚན་གྱི་ཐད་ཡིན། ཡིན་ན་ཡང་ཐོག་མར་གྲོང་ཁྱེར་ཇི་ནེ་ཝ་རུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་བྱས་པའི་སྐབས་སུ། བོད་ནང་གི་གནས་སྟངས་ལ་རྒྱལ་སྤྱིའི་སྟེང་དོ་སྣང་ག་ཚོད་བྱུང་བ་དང་། རྒྱལ་ཚོགས་སུ་དོ་སྣང་ཆེ་རུ་གཏོང་སྟངས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་ནས་བགྲོ་གླེང་ཞུ་བར་ང་རང་ཚོའི་གྲོང་ཁྱེར་ཇི་ནེ་ཝ་རུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་རྒྱལ་ཚོགས་ལས་ཁུངས་ལས་འགུལ་གྱི་ཚོགས་གཙོ་དང་། དེ་བཞིན་དུ་མཉམ་འབྲེལ་རྒྱལ་ཚོགས་སུ་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་མང་གི་ཚོགས་པའི་ཚོགས་གཙོ་ངག་དབང་ཆོས་འཕེལ་ལགས་གདན་འདྲེན་བྱས་ཡོད། དང་པོ་དེ་ངག་དབང་ཆོས་འཕེལ་ལགས་དེ་རིང་ང་རང་ཚོ་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་པད་མ་ལགས། ངག་དབང་ཆོས་འཕེལ་ལགས། ད་འདི་ཕྱི་ཟླ་10་པ་གི་ཚེས་22་ཀྱི་ཉིན་མོ་དེ་ལ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལྟེ་བ་དེ་རུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ཟེར་བ་ཞིག་གིས་ད་རྒྱལ་ཁབ་15་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་བྱས་པ་དང་། དེ་གི་ཁོངས་སུ་ད་རུང་རྒྱ་ནག་ཡང་ཅང་འདུས་ཡོད་པ་ཞིག་རེད། ད་དེ་འདྲ་ཡིན་ཙང་དང་པོ་དེ་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་ཟེར་བ་དེ་ག་རེ་རེད། དེ་ངོ་སྤྲོད་ཅིག་གནང་ན། ད་འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་ལྷན་ཚོགས་འདི་རྒྱལ་ཁབ་47་ཡོད་པའི་གི་ཨ་ནི་ལྷན་ཚོགས་ཅིག་རེད། ཨ་ནི་འདི་ད་གནད་འགག་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ ད་གཞུང་འབྲེལ་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ད་བརྟག་ཞིབ་གནང་མཁན་དང་བགྲོ་གླེང་གནང་མཁན་དང་ཐུགས་ཐག་གཅོད་མཁན་དང་ད་འདི་འདྲས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྟི་གནས་ཆེ་ཤོས་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་བསྟི་གནས་ཆེ་ཤོས་དེ་ཆགས་ཡོད་ཞུ་ཡིན། རེད། ད་འགྲོ་བ་མིའི་ཐོབ་ཐང་ལྷན་ཁང་འདི་གི་ཅིག་ད་ལོ་4་རེ་གི་ནང་ལ་རྒྱལ་ཁབ་མང་པོ་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ལ་བསྐྱར་ཞིབ་བྱེད་ཀྱི་འདུག་ད་ད་ཐེངས་དེ་རྒྱ་ནག་དེའི་ནང་དུ་ཚུད་ཡོད་རེད། རྒྱ་ནག་ནང་དུ་ཚུད་པའི་སྐབས་སུ་ཅིག་དང་འགྲོ་སྟངས་དེ་ག་འདྲ་ཞིག་ཡིན་ན། དང་པོ་རྒྱ་ནག་གི་སྐུ་ཚབ་ཅིག་གིས་སོ་སོ་གི་རྒྱལ་ཁབ་ཀྱི་ནང་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་ཡག་པོ་ཡོད་པ་དེ་གསལ་བཤད་ཅིག་བྱས་ནས་རྒྱལ་ཁབ་གཞན་དག་གི་ཐད་ལ་སྐྱོན་རྒྱག་གི་ཡོད་ན་འགྲོ་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་རེད། ད་འདི་ག་རེ་ཟེར་དགོས་རེད། སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལ་ཨ་ནི་ལས་རིམ་འདི་ཡོད་མ་རེད། ད་ལྷན་ཚོགས་མེད་པའི་ཆ་2006་ལ་ཨ་ནི་ད་ལྟ་བསྐྱར་ཞིབ་འདི་ལས་འགུལ་གསར་པ་ཅིག་འདུག་བྱུང་བ་རེད་འདུག་ཐུགས་ཐག་ཆོད་པ་རེད། འདི་འདྲའི་ཡོད་དུས་ག་ལ་ཨ་ནི། ལགས་སོ། ངག་དབང་ཆོས་འཕེལ་ལགས། ངག་དབང་ཆོས་འཕེལ་ལགས། དེ་རིང་ང་རང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལྟེ་བ་ཡོད་ས་ད་སུད་སི་གི་གྲོང་ཁྱེར་ཇི་ནེ་ཝ་ནས་དེ་རིང་ང་རང་ཚོ་ད་སི་ཀའེ་ཕི་བརྒྱུད་དེ་དང་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། ད་གོང་དུ་ཁོང་གིས་དེ་ཙམ་ངོ་སྤྲོད་བྱས་པ་ལྟར་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་ལྟེ་བ་དེ་རུ་ད་ཕྱི་ཟླ་10་པ་གི་ཚེས་22་དེ་ད་གཟའ་མིག་དམར་གྱི་ཉིན་ད་རྒྱ་ནག་གཙོས་བྱས་པའི་ད་རྒྱལ་ཁབ་15་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མ་ལག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་ཟེར་བ་དེ་གིས་བསྐྱར་ཞིབ་བྱས་པ་དང་། བསྐྱར་ཞིབ་བྱས་པའི་སྐབས་སུ་ད་རུང་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལའང་བསྐྱར་ཞིབ་བྱས་པ་ཞིག་རེད། ད་གོང་དུ་ངས་ད་ངག་དབང་ཆོས་འཕེལ་ལགས་ལ་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་བྱེད་སྟངས་དང་དམིགས་བསལ་གྱི་རྒྱ་ནག་གི་སྐོར་འདི་ལ་བསྐྱར་ཞིབ་བྱེད་པའི་སྐབས་སུ་འགྲོ་སྟངས་ག་འདྲ་ཞིག་ཡིན་པ་དེ་ཞིག་དྲིས་པ་ཡིན། ད་ངག་དབང་ཆོས་འཕེལ་ལགས་མུ་མཐུད་དུ་གསུང་རོགས་གནང་། འདི་ཟེར་དུས་ད་ནས་བསྐྱར་ཞིབ་འདི་ལ་ཨ་ནི་རྒྱལ་ཁབ་རེ་ལ་ད་སྔོན་མ་ཡིན་ན་ཆུ་ཚོད་3་མིན་དུས་ཚོད་ཡོད་མ་རེད། ད་འདིའི་རྗེས་ལ་ཆུ་ཚོད་ཕྱེད་ཀ་ཐོལ་པ་བརྒྱབ་ནས་ཆུ་ཚོད་3་ཕྱེད་ཀའི་རིང་གི་ཨ་ནི་བསྐྱར་ཞིབ་གནང་དགོས་རེད། བསྐྱར་ཞིབ་འདི་གནང་དུས་ག་ལ་ཨ་ནི་རྒྱལ་ཁབ་ད་དཔེར་ན་རྒྱ་ནག་ཆ་བཞག་ན་ཁོ་རང་ཚོས་སྙན་ཐོ་སྒྲོག་སྦྱང་གནང་ཡས་རེད། ལན་འདེབས་གནང་ཡས་རེད། དེ་ནས་དངོས་སུ་ཡིག་ཐོག་གི་དྲི་བ་ཕུལ་རྒྱུ་ལན་གནང་ཡས་རེད། དེ་འདྲའི་གི་ཐོག་ལ་རྒྱ་ནག་ལ་ཆུ་ཚོད་10་གི་དུས་ཚོད་ཡོད་རེད། ད་འདི་ལྷག་པའི་གི་ཆུ་ཚོད་2་དང་སྐར་མ་20་རིང་ལ་ཨ་ནི་རྒྱལ་ཁབ་སུས་ཨ་ནི་གཏམ་བཤད་གནང་ཡས་ཀྱི་ཕ་གིའི་ཐོ་བསྐྱོན་ཡོད་ན་ཨ་ནི་ཁོ་རང་ཚོ་གོ་སྐབས་གནང་དགོས་རེད། ད་ད་ནས་བསྐྱར་ཞིབ་རྒྱ་ནག་གི་བསྐྱར་ཞིབ་འདི་ཐོག་ལ་ཨ་ནི་རྒྱལ་ཁབ་141་གིས་ཨ་ནི་གསུང་བཤད་གནང་གི་ཡོད་གསུངས་ཡོད་རེད། དེ་འདྲ་གསུངས་དུས་སྒང་ལ་ཨ་ནི་དུས་ཚོད་མེད་དུས་ཨ་ནི་རྒྱལ་ཁབ་རེ་ལ་གཏམ་བཤད་གནང་ཡས་འདི་སྐར་མ་1་ཡང་རག་ཡོད་མ་རེད། གནས་སྟངས་འདི་འདྲ་ཆགས་སོང་། རེད། ལགས་སོ། དེ་ནས་ད་ངག་དབང་ཆོས་འཕེལ་ལགས་འདི་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་བསྐྱར་ཞིབ་བྱེད་ས་གི་ཚོགས་ཁང་ནང་དུ་བཅར་ཡོད་ཙང་ཡང་ཅིག་རྒྱལ་ཁབ་141་གི་ནང་གི་རྒྱལ་ཁབ་ག་ཚོད་ཅིག་གི་ད་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ལ་བློ་འཚབ་ཡོད་པ་བསྟན་ཡོད་ན། ཕལ་ཆེར་རྒྱལ་ཁབ་11་མེད་འགྲོ། ཨ་ནི་འདིའི་སྒང་ལ་སྟབས་ཅིག་སྒང་གྲོས་གཞི་མང་ཆེ་ད་གྲངས་ཉུང་མི་རིགས་ཟེར་གྱི་ཐོབ་ཐང་གི་འདིའི་འོག་ལ་བྱས་པ་རེད། ཨ་ནི་དེ་ནས་དཔེར་ན་ཅིག་ཨ་རིའི་ཆ་བཞག་པ་ཡིན་ན་ཨ་ནི་བོད་པ་ཡུ་གུར་སོག་པོ་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་སེམས་འཚབ་སྟོན་ཡ་དང་། དེ་ག་ནང་བཞིན་ནིའུ་ཛི་ལན་ཆ་བཞག་པ་ཡིན་ན་ད་2009་ལོའི་དེ་རང་བཀའ་གནང་ཡོད་རེད། ཨ་ནི་བོད་ཀྱི། ལགས་སོ། ད་ངག་དབང་ཆོས་འཕེལ་ལགས་ཀྱིས་དེ་རིང་གི་ང་རང་ཚོ་སི་ཀའེ་པི་གི་མཐུད་ལམ་དེ་ཡག་པོ་ཅིག་ཡོང་གི་མེད་ཁ་རེད། ད་གོང་དུ་ངག་དབང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ད་རྒྱལ་ཁབ་10་ལྷག་གིས་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་དེ་ངོ་སྤྲོད་བྱས་པའི་རྗེས་སུ་སོ་སོའི་བསམ་ཚུལ་བཏོན་ནས་ད་རྒྱ་ནག་གི་ནང་གི་གྲངས་ཉུང་མི་རིགས་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བློ་འཚབ་ཡོད་པ་བསྟན་ཡོད་རེད། ནས་ངག་དབང་ཆོས་འཕེལ་ལགས་ཕྱིར་ལ་ཐད་ཐུབ་སོང་། ངག་དབང་ཆོས་འཕེལ་ལགས་མུ་མཐུད་དུ་གསུང་རོགས་གནང་། ད་འདི་གནད་འགག་ཅིག་ག་རེ་ཡོད་ཟེར་ན། ད་ལོ་མང་རིང་ལ་ཨ་ནི་འདི་གནས་ཚུལ་མ་བྱུང་རྒྱུ་ད་དཔེར་ན་ཉི་ཧོང་ཆ་བཞག་ཡོད་ན་ད་ནི་ཨ་ནི་ཡུ་གུར་དང་བོད་པའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཐོག་ལ་ཤུགས་ཆེན་པོ་ཅིག་བཀའ་གནང་ཡོད་རེད། དེ་ག་ནང་བཞིན་ཨ་ནི་གནད་འགག་གཞན་དག་ཅིག་ག་རེ་བྱུང་ཡོད་ཟེར་ན། ད་བོད་ནང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་པ། འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་ལྷན་ཚོགས་ཀྱི་ཞིབ་འཇུག་པ། ཨ་ནི་ལྷག་པར་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ཞིབ་འཇུག་པ་ལྕམ་ནཱ་ཝི་པི་ལའི་ཨ་ནི་འཕྲལ་དུ་གདན་འདྲེན་ཞུ་དགོས། ད་རོབ་ཞུས་ན་ངས་འདུག་དྲན་གྱི་འདུག། ལགས་སོ། ད་ངག་དབང་ཆོས་འཕེལ་ལགས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོ་བའི་ལྷན་ཁང་གི་ད་ཚོགས་གཙོ་ཁོ་རང་བོད་དང་དེ་བཞིན་དུ་རྒྱ་ནག་གི་ནང་གི་ས་ཁུལ་མང་པོ་ལ་ཕེབས་འདོད་ཡོད་པ་ད་ངོ་མ་ར་ཐེངས་མང་པོ་ཅིག་གསུངས་པར་ད་ལྟ་ར་མི་མང་པོ་ཅིག་གིས་འབོད་སྐུལ་རྒྱག་བཞིན་པ་རེད། དེ་བཞིན་དུ་ད་རུང་རྒྱལ་ཁབ་ཁག་ཅིག་གིས་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་ལྷན་དུ་ད་བོད་རྒྱ་འབྲེལ་མོལ་གྱི་ཕྱོགས་ནས་རྒྱ་ནག་གི་ཕྱོགས་ནས་ཡང་བསྐྱར་འགོ་བརྩམ་དགོས་ཡ་གི་འབོད་སྐུལ་དེ་ཤུགས་ཆེན་པོ་བརྒྱབ་ཡོད་ས་རེད་བ། ད་འདི་ནས་ངས་གོང་ཞུས་ནང་བཞིན་རེད། ནིའུ་ཛི་ལན་གྱིས་གསུངས་ཡོད་རེད། ཨ་ནི་རྒྱ་ནག་གི་ལན་འདེབས་དེ་ག་རེ་ཟེར་ན། ད་ཆ་རྐྱེན་ཁོ་རང་ཚོ་གསུང་ཡས་དེ་རེད། ཨ་ནི་སྒོ་ཕྱེ་བསྡད་ཡོད། ཡིན་ནའི་ཨ་ནི་ཏཱ་ལའི་རུ་ཚོགས་ཀྱིས་ཨ་ནི་རྦད་དེ་རང་བཙན་རྩོད་ཀྱི་ཡོད་རེད། རྒྱ་ནག་གིས་ལན་འདེབས་དེ་འདྲ་ཞིག་བརྒྱབ་སོང་། རེད། ད་རུང་དེ་ད་ངག་དབང་ཆོས་འཕེལ་ལགས། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ལ་བསྐྱར་ཞིབ་བྱེད་པའི་སྐབས་སུ་ཡང་གྲོང་ཁྱེར་ཇི་ནེ་ཝ་ནང་ལོགས་ན་ད་དཔེར་ན་ཅིག་སློབ་ཕྲུག་ཚོགས་པ་གིས་ད་ངོ་རྒོལ་གྱི་ལས་འགུལ་ཅིག་བྱས་ནས་རྒྱ་ཆེན་པོ་ཅིག་སྤེལ་ཡོད་པ་རེད། དེ་བཞིན་དུ་ས་གནས་ཀྱི་བོད་པ་མང་པོ་ཞིག་གིས་ཡང་ལས་འགུལ་ཆེན་པོ་ཞིག་སྤེལ་འདུག་བ། དེ་ཚོ་ངོ་སྤྲོད་བྱེད། ད་དེ་ལས་འགུལ་གཅིག་རྒྱ་ཆེན་པོ་གཅིག་དེ་སུད་སི་དང་ལིག་སེན་སི་ཊན་མི་མང་གིས་ད་སུད་སི་གི་བྱང་ཤར་ས་གནས་སེན་གྷ་ལན་ནས་ཨ་ནི་ཉི་མ་17་རིང་ཨ་ནི་ཇི་ནེ་ཝ་བར་དུ་གོམ་བགྲོད་ཅིག་གནང་བ་རེད། ཨ་ནི་འདི་གནང་ནི་དམིགས་ཡུལ་གཅིག་དེ་ནི་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཀྱི་འདི་དང་བསྟུན་ནས་ཨ་ནི་ལས་འགུལ་སྤེལ་བ་རེད་ཞུ་ཡིན། ད་གཞན་དག་འདི་ང་ཚོ་མང་པོ་གིས་འདིའི་སྐོར་ལ་ཧ་གོ་བ་མ་རེད། ད་ཡིན་ནའི་ང་རའི་སྒེར་གྱི་ད་མཉམ་འབྲེལ་རྒྱལ་ཚོགས་ལ་ལོ་མང་འདི་ག་བཅར་བའི་རྗེས་ལ་བསམ་ཚུལ་དེ་ག་རེ་ཡིན་ཟེར་ན། ཨ་ནི་དཔེར་ན་ད་རྡ་རམ་ས་ལ་ནས་བཀའ་གནང་ཡོད་རེད། བོད་པའི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ། ཆེ་མཐོང་ལྡན་པའི་ཐོག་ནས་སྤེལ་དགོས་ཀྱི་ཡོད། དེ་འདྲའི་སྲིད་དུས་ད་ལྟའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་འཁྱོམ་ཡས་ཀྱི་ལས་འགུལ་འདི་ཨ་ནི་དགོངས་པ་ཡག་པོ་ཅིག་མ་བཞེས་ན་མ་འོངས་པ་ལ་ཨ་ནི་ཡང་བོད་པའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་སྡེ་ནང་བཅར་ཡས་དང་མཉམ་ཞུགས་གནང་ཡས་དང་དེ་འདྲའི་ཐོག་ལ་འགོག་རྐྱེན་ཆེན་པོ་ཡོང་ཡས་ཀྱི་ད་ལམ་ཅིག་བཟོས་པ་རེད། འདི་ཞུ་ཡས་ཡིན། ལགས་སོ། ད་ངག་དབང་ཆོས་འཕེལ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ནང་གི་ལས་འགུལ་སྤེལ་སྟངས་དེ་གི་སྐོར་ནས་གསུངས་སོང་། ད་ངག་དབང་ཆོས་འཕེལ་ལགས་ཁྱོད་རང་ཉིད་འདྲ་ན་ཅིག་ལས་འགུལ་སྤེལ་ཡ་དེ་བོད་ཀྱི་ད་རྒྱལ་ཚོགས་ཀྱི་བོད་ཀྱི་ག་རེ་འདི་རྒྱལ་ཚོགས་ལས་འགུལ་ཟེར་བ་དེ་གི་ལས་ཁུངས་དེ་གི་ངང་ནས་ལས་འགུལ་སྤེལ་གི་ཡོད་ན། ཡང་ན་ཡང་ངག་དབང་ཆོས་འཕེལ་ལགས་ད་རུང་ད་གོ་གནས་གཞན་དག་ཅིག་ཡོད་པ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གི་སྐུ་ཚབ་མེད་པའི་ད་རྒྱལ་ཁབ་དང་འཐུས་མི་གི་ཚོགས་པ་ཟེར་བ་དེ་གི་ཚོགས་གཙོ་རེད། ཚོགས་པ་གང་གི་ངོས་ནས་ལས་འགུལ་དེ་སྤེལ་གི་ཡོད་ན། ད་ང་ཚོ་ག་ཚོད་མཚམས་མཚམས་འདི་འདྲའི་གནས་སྟངས་ཡོད་དུས་ག་རེ་ཨ་ནི་ཞྭ་མོ་འདྲ་མི་འདྲ་གོན་ནས་ལས་འགུལ་སྤེལ་དགོས་ཀྱི་རེད། རིགས་གཅིག་ནི་གཞུང་འབྲེལ་མེད་པའི་ཚོགས་པ་གིས་ད་གདན་འདྲེན་ཞུས་ནས་ང་ཚོ་ཕ་གིར་འབོད་སྐུལ་ཞུ་བར་བཅར་དགོས་པ་རེད། ད་ང་རང་ཚོ་བོད་ཀྱི་རྒྱལ་ཚོགས་ལས་འགུལ་ཁང་གི་ཚོགས་པ་འདི་ཡིན་ན་ཚོགས་པ་ཆུང་ཆུང་ཞིག་རེད། ཡིན་ནའི་ང་ཚོའི་དམིགས་ཡུལ་འདི་ག་རེ་ཟེར་ན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གླེང་སྟེགས་ག་བ་གོ་སྐབས་ག་བ་ཡོད་ནའི་ཨ་ནི་བོད་པས་མཉམ་ཞུགས་གནང་ཐུབ་ཡས་ཡོད་པའི་གི་དེ་འདྲའི་གི་ལས་ཀ་གཅིག་རེད། གཉིས་པ་འདི་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་འདྲའི་ཐོག་ལ་ཨ་ནི་ཡང་སློབ་གསོ་ག་ཚོད་རྒྱབ་ཐུབ་མ་ཐུབ་འདི་འདྲའི་གི་གནས་སྟངས་རེད་ཞུ་ཡིན། ལགས་སོ། དེ་ནས་ངག་དབང་ཆོས་འཕེལ་ལགས་ད་དྲི་བ་མཐའ་མ་དེ་ཡིན། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་ཟེར་བ་འདི་ལ་ད་ཁོངས་མི་47་ཆགས་ཀྱི་འདུག་ད་རྒྱ་ནག་ཁོ་རང་དེ་གི་ཁོངས་མི་ཆགས་ཡ་གི་ད་ཐབས་ཤེས་འཐེན་གི་ཡོད་པ་འབད་བརྩོན་རྒྱག་གི་ཡོད་པ་དེ་འདྲ་ཞིག་རེད། ད་ཐེངས་གི་བསྐྱར་ཞིབ་འདི་ལ་བལྟས་ནས་ཡོང་ན་རྒྱ་ནག་དེ་གི་ཁོངས་མིའི་ནང་ཅིག་ཆགས་ཐུབ་ཀྱི་རེད་བསམ་གི་འདུག་ད་དེ་དམིགས་བསལ་འབྲེལ་བ་ཞིག་ཡོད་མ་རེད་ཞུ་ཡ་ཡིན། ག་ཚོད་བསྐྱར་ཞིབ་དེ་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་193་ཚང་མ་བཅར་དགོས་པ་རེད། ཨ་ནི་མ་འོངས་པ་ད་དེ་འདྲ་དཔེར་ན་ཆ་བཞག་ན་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་ལྷན་ཚོགས་ནང་ལ་ཚོགས་འདུ་བཅར་དུས་ཟུར་ཉན་བྱས་ནས་བཅར་དགོས་པ་རེད། ད་ཡིན་ནའི་སྤྱི་ཟླ་11་གི་ནང་ལ་ཨ་ནི་ཆེས་མཐོའི་ལྷན་ཚོགས་ཀྱི་ད་ཚོགས་མི་འཁྱུར་མཁན་ཡོང་དུས་ཨ་ནི་ཨེ་ཤ་ཡ་ནས་ད་ཕལ་ཆེར་ངས་དྲན་པ་བྱས་ཤེ་ན་རྐུབ་བཀྱག་གསུམ་ཡིན་ཙང་ཡོད། འདིའི་འོས་གནང་དགོས་པ་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཚོགས་ཆེན་གྱི། འདི་འདྲའི་ཟེར་དུས་རྒྱ་ནག་ཡ་འོས་ནང་ལ་ཞུགས་ཡོད་རེད། ཨ་ནི་འོས་ནང་ལ་ཞུགས་དུས་ཨ་ནི་རྒྱ་ནག་ལ་ད་ཉུང་མཐའ་ལ་ཨ་ནི་འོས་97་དགོས་པ་རེད། ད་སྔོན་མ་རྒྱ་ནག་ཚོགས་མི་ནང་ལ་ཕེབས་དུས་འོས་167་རག་ཡོད་རེད། དེ་འདྲའི་གི་གནས་སྟངས་ཡོད་དུས་ཨ་ནི་རྒྱ་ནག་ལ་འོས་ཡོད་གི་ཡོད་གི་ལ། ཨ་ནི་ང་ཚོས་འདི་ག་ཚོད་ད་ཅིག་འབོད་ཚིག་འདི་ད་འགྲིག་གི་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་རྒྱ་ནག་གཞུང་2014་ལ་འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་མི་ཆགས་ཀྱི་རེད་ཞུ་ཡིན། ལགས་སོ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་གྲོང་ཁྱེར་ཇི་ནེ་ཝ་རུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་རྒྱལ་ཚོགས་ལས་འགུལ་གྱི་ཚོགས་གཙོ་ངག་དབང་ཆོས་འཕེལ་ལགས་ཡིན། ངག་དབང་ཆོས་འཕེལ་ལགས་ཀྱིས་ད་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་པད་མ་ལགས། ལགས་སོ། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་བྱས་པའི་ཐད་ནས་བགྲོ་གླེང་ད་བྱས་ཟིན་པ་ཡིན། རེ་ཞིག་ནས་ང་རང་ཚོའི་བརྗོད་བྱ་གཉིས་པ་གི་ཐོག་ནས་བགྲོ་གླེང་ཞིབ་རྒྱུ་དང་། ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་དེ་ངོ་སྤྲོད་ཟེར་ཡ་མདོར་བསྡུས་བྱ་གི་ཡིན། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone་སོགས་པའི་ཁ་པར་དང་། Kindle དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ད་ནི་བོད་ཀྱི་གློག་བརྙན་དུས་སྟོན་གྱི་ཐད་ནས་བགྲོ་གླེང་ཞིབ་རྒྱུ་ཡིན། ད་ལྟ་བཞུགས་སྒར་རྡ་རམ་ས་ལ་རུ་བསྟན་འཛིན་བསོད་ནམས་དང་རི་ཐུ་གསར་བ་གཉིས་ཀྱིས་འགོ་བརྩམས་པའི་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནི་ཁ་སང་ནས་བཟུང་སྟེ་ད་ཚེས་27་གྱི་བར་དུ་འཚོགས་བཞིན་པ་དང་། དེའི་སྔོན་ལ་བློ་བཟང་དབང་རྒྱལ་ལགས་ཀྱིས་གོ་སྒྲིག་བྱས་པའི་རང་དབང་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་ནི་ཟླ་བ་འདི་གི་ཚེས་21་ནས་23་གྱི་བར་དུ་ད་བཞུགས་སྒར་རྡ་རམ་ས་ལ་རུ་འཚོགས་པ་རེད། ད་གློག་བརྙན་དེ་དག་གི་དཔེ་མཚོན་ཙམ་དུ་ཉེ་ཆར་སུད་སི་གི་གྲོང་ཁྱེར་ཟུ་རིག་དང་བཞུགས་སྒར་རྡ་རམ་ས་ལ་རུ་འཚོགས་པའི་ཕྱི་ལོ་2013་ལོའི་བོད་ཀྱི་གློག་བརྙན་དུས་སྟོན་དང་འབྲེལ་བའི་བོད་དོན་དང་སྒྱུ་རྩལ་མཉམ་འབྲེལ་བྱས་པའི་དགེ་མཚན་གྱི་ཐད་ནས་བགྲོ་གླེང་ཞིབ་རྒྱུ་ཡིན། ད་གློག་བརྙན་དུས་སྟོན་གྱི་ཐད་ནས་བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་དང་། ད་ཐེངས་འདི་གི་གློག་བརྙན་དུས་སྟོན་གྱི་གོ་སྒྲིག་པ་བསྟན་འཛིན་འཇིགས་བྲལ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་འཇིགས་བྲལ་ལགས། དེ་རིང་ང་རང་ཚོ་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ་ལགས། ལགས་སོ། བསྟན་འཛིན་འཇིགས་བྲལ་ལགས། ད་ཐེངས་འདི་གི་ད་གློག་བརྙན་དུས་སྟོན་ད་བཞུགས་སྒར་རྡ་རམ་ས་ལ་ནས་གྲུབ་ཟིན་པ་རེད། དེ་བཞིན་དུ་ཡང་སུད་སི་གྲོང་ཁྱེར་ཟུ་རིག་ནང་དུ་ཡང་གྲུབ་ཟིན་པ་རེད། ཐེངས་འདི་གི་གློག་བརྙན་དུས་སྟོན་གྱི་སྟེང་ལ་གློག་བརྙན་ག་ཚོད་ཅིག་བྱུང་ཡོད་པ་དང་། ད་མི་ག་ཚོད་ཅིག་མཉམ་ཞུགས་བྱས་ཡོད་ན། ལགས། ད་གཙོ་བོ་ད་ལྟ་ང་རང་ཚོ་ཨ་ནི་བོད་ཀྱི་གློག་བརྙན་དུས་སྟོན་འདི་ཨ་ནི་དོན་གྲུབ་དབང་ཆེན་གྱི་རྗེས་དྲན་ཁོ་རང་གི་དྲན་རྟེན་གྱི་ཆེད་དུ་ཡིན་དུས། ཨ་ནི་ད་ལན་རྡ་རམ་ས་ལ་ད་ག་ནང་བཞིན་གྱི་སུད་སི་ལ་ད་གློག་བརྙན་དུས་སྟོན་ཐེངས་ལྔ་པ་ཆགས་བསྡད་ཡོད་རེད། ཨ་ནི་གློག་བརྙན་དུས་སྟོན་འདི་ནང་ད་ད་ལན་ང་ཚོ་གློག་བརྙན་ཆེ་ཡ་འབྲིང་ང་ཐུང་ང་གང་ལྟར་བོད་པ་རང་གིས་བཟོས་རྒྱུ་གློག་བརྙན་ཁྱོན་བསྡོམས་ད་གང་ལྟར་20་སྟོན་ཡ་བྱུང་ཡོད་རེད། ཨ་ནི་དཔེ་བཞག་ན་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ཆ་བཞག་པ་ན་ང་རང་ཚོ་ཚོགས་ཡུལ་འདི་ཨ་ནི་བོད་གཞུང་ཟློས་གར་ཆགས་བསྡད་ཡོད་རེད། འདི་ནང་ལོགས་ད་ང་རང་ཚོ་ཤོང་ཚད་ཅིག་ང་རང་ཚོ་བཤད་པ་ཡིན་ན་ཤོང་ཚད་དེ་ཧ་ལམ་མི་500་གི་ཤོང་ཚད་ཅིག་ཡོད་རེད། དེ་ཡིན་དུས་ཉི་མ་གཉིས་ཀྱི་ད་གང་ལྟར་ལས་རིམ་ཆགས་བསྡད་ཡོད་རེད། འདི་ནང་ལ་འདུག་ཉི་མ་གཉིས་ཀ་ལོ་གང་ལྟར་ཅིག་ང་རང་ཚོ་བོད་པ་ཙམ་མ་ཡིན་པ་ད་ག་ནང་བཞིན་གྱི་དབྱིན་ཇིའི་རྒྱབ་སྐྱོར་བ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་གང་ལྟར་ཉི་མ་གཉིས་ཀྱི་གང་ལྟར་བོད་ཀྱི་གློག་བརྙན་དུས་སྟོན་འདི་ནང་མཉམ་ཞུགས་བྱེད་ཡ་བྱུང་ཡོད་རེད། རེད། བསྟན་འཛིན་འཇིགས་བྲལ་ལགས། ད་དེའི་གློག་བརྙན་དུས་སྟོན་དེ་གི་སྒང་ལ་གློག་བརྙན་དེ་འདྲ་མང་པོ་ཞིག་བསྟན་ཡོད་རེད། ད་གློག་བརྙན་མང་པོ་ཞིག་བསྟན་ཡོད་པར་མ་ཟད། ད་རུང་གློག་བརྙན་དེ་ཚོ་བཟོ་མཁན་ཁོ་རང་ཚོ་ཡང་མང་པོ་ཞིག་ཡང་མཉམ་ཞུགས་གནང་ཡོད་ས་རེད་བ། གློག་བརྙན་བཟོ་མཁན་སུ་སུ་ཞིག་ཕེབས་ཡོད་ན། ལགས། ད་གཙོ་བོ་འདི་ད་གནད་འགག་ཅིག་དང་པོ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ལན་ང་རང་ཚོ་གློག་བརྙན་དུས་སྟོན་འདི་ནང་ལོགས་ལ་ད་གློག་བརྙན་འཁྲབ་ཁྲིད་པ་དེ་འདྲའི་སྐད་བཏང་ཡ་བྱུང་ཡོད་རེད། དཔེ་བཞག་ན་གློག་བརྙན་འཁྲབ་ཁྲིད་པ་ད་ཝི་ཡེད་ནམ་ནས་ཆེད་མངགས་ཨ་ནི་ཚེ་བཀྲ་ཤིས་རྒྱལ་ཐང་ལགས། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ཨ་ནི་ང་ཚོ་ད་ཧྥ་རན་སི་ནང་ལོགས་ད་རྒྱལ་སྤྱིའི་ནང་ལོགས་ཀྱི་ད་གློག་བརྙན་དུས་ཆེན་གལ་ཆེ་ཤོས་ཅིག་ཀཱན་སི་ནང་ལོགས་ལ་ཁོ་རང་གིས་ད་གློག་བརྙན་ཐུང་ཐུང་ཅིག་བྱ་དགའ་ཐོབ་པའི་གློག་བརྙན་ཅིག་ད་གང་ལྟར་སྟོན་ཡ་བྱུང་ཡོད་རེད། ཨ་ནི་དེ་བོད་པ་ནང་ལ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་མ་ཟད་པའི་ད་ང་རང་ཚོ་ད་ལྟ་དུས་རྒྱུན་དུ་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་གློག་བརྙན་བཟོ་མཁན་ད་ལྟ་ བསོད་ནམས་ཚེ་བརྟན་ལགས། ད་ག་ནང་བཞིན་གྱི་ཨ་ནི་གློག་བརྙན་འཁྲབ་ཁྲིད་པ་སྐལ་བཟང་རིན་ཆེན། ཨ་ནི་ཁོ་རང་གི་དམིགས་བསལ་གྱི་ད་ལན་ཁོ་རང་གི་གློག་བརྙན་ཨ་ནི་ཐུང་ཐུང་ཁ་ཡར་ལབ་ཡ་འདི་ཨ་ནི་རྒྱལ་སྤྱིའི་ནང་ཐེངས་དང་པོ་འདི་ཨ་ནི་བཞུགས་སྒར་རྡ་རམ་ས་ལར་སྟོན་ཡ་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་ཨ་ནི་ཆེད་མངགས་ཨ་ནི་ཁེ་ན་ཌ་ནས་ཡིན་པའི་ད་ལྟ་གློག་བརྙན་འཁྲབ་ཁྲིད་པ་ད་ལྟ་གཞན་ཕན། ཁོ་རང་གི་ཨ་ནི་གློག་བརྙན་གཞན་ཕན་ཨ་ནི་གློག་བརྙན་ཅིག་ཡོད་རེད། དེ་སྟོན་ཡ་བྱུང་ཡོད་རེད། དེ་ཡིན་དུས་གང་ལྟར་བཞུགས་སྒར་རྡ་རམ་ས་ལ་གཅིག་པོ་ཙམ་མ་ཡིན་པར་ད་ག་ནང་བཞིན་གྱི་ད་སུད་སི་ནང་ལོགས་ལ་གློག་བརྙན་དུས་སྟོན་འདི་ཚུགས་ཡོད་རེད། གློག་བརྙན་དུས་སྟོན་འདི་ནང་ལོགས་ད་ལན་དམིགས་བསལ་ཨ་ནི་རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་ད་བསྟན་འཛིན་ཚེ་བརྟན་མཆོག་ལས་ཁོ་རང་ད་གློག་བརྙན་འཁྲབ་ཁྲིད་པ་ཅིག་རེད། ཨ་ནི་ཁོ་རང་གིས་ད་ཉེ་ཆར་གློག་བརྙན་ད་ཕ་ས་བུ་རྒྱུད་ལབ་གློག་བརྙན་ཅིག་ཡོད་རེད། ཨ་ནི་འདི་གློག་བརྙན་འདི་ཨ་ནི་ཉེ་ཆར་ད་དེ་བུ་སན་ཀོ་རི་ཡ་ཨ་ནི་ནང་ལོགས་ལ་གང་ལྟར་གློག་བརྙན་དུས་ཆེན་ཆེན་པོ་ནང་ལ་སྟོན་ཡ་བྱུང་ཡོད་རེད། འདི་ཡིན་དུས་གང་ལྟར་རྡ་རམ་ས་ལ་ད་ག་ནང་བཞིན་གྱི་ཨ་ནི་སུད་སི་གཉིས་ཀ་ལོགས་ལ་གློག་བརྙན་འཁྲབ་ཁྲིད་པ་འདུག་ཕེབས་ཡ་བྱུང་ཡོད་རེད། འདི་དང་མཉམ་དུ་ཨ་ནི་གློག་བརྙན་གོང་དུ་ཞུས་པ་ནང་བཞིན་ཅིག་རེད། ཨ་ནི་གློག་བརྙན་རྒྱལ་ཁབ་འདྲ་མི་འདྲ་ནས་འདུག་སྟོན་ཡ་བྱུང་ཡོད་རེད། དམིགས་བསལ་གྱི་ཨ་ནི་ད་རྒྱལ་ཁབ་ཁག་བདུན་ནས་དཔེ་བཞག་ན་ཨ་རི། ད་ག་ནང་བཞིན་གྱི་རྒྱ་གར། ནེ་པཱལ། ཁེ་ན་ཌ། ཨོ་སི་ཀྲི་ཡ། ཨོ་སི་ཀྲེ་ལི་ཡ། ད་གང་ལྟར་ཕྱོགས་ཡོངས་ནས་འདུག་ལྟ་དུས་ཨ་ནི་ཅིག་གློག་བརྙན་མང་པོ་ཅིག་ང་རང་ཚོ་ཨ་ནི་ཧ་ལམ་20་ལྷག་ཏུ་གཟིགས་འབུལ་ཞུ་ཡ་བྱུང་ཡོད་རེད་ད་ལོ། ལགས་སོ། བསྟན་འཛིན་འཇིགས་བྲལ་ལགས། གློག་བརྙན་20་ལྷག་ཙམ་འདུག་གློག་བརྙན་མང་པོ་ཞིག་བརྩིས་སོང་། གློག་བརྙན་དེ་ཚོ་ད་ང་རང་ཚོ་ཀུན་གླེང་འདི་ལ་ལྟ་མཁན་ཡིན་ན། ང་རང་ཚོ་རྒྱང་བསྒྲགས་ལ་ཉན་མཁན་ཡིན་ན། བོད་པ་ཅིག་གིས་ཅིག་ལྟ་ཡ་གི་འདོད་པ་བྱུང་སོང་ན་ཅིག་ག་བ་ཅིག་ནས་བཙལ་ན་རྙེད་ཀྱི་རེད། དྲ་ལམ་ན་ཡོད་ན་ཡོད་ཡ་ཡིན་ན། ལགས་འོང་། ད་སྤྱིར་བཏང་ད་ལྟ་འདི་གློག་བརྙན་དུས་སྟོན་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་རེད། ད་ལྟ་ང་ཚོའི་གི་གློག་བརྙན་དུས་སྟོན་དམིགས་ཡུལ་གཙོ་བོ་འདི་ད་དོན་གྲུབ་དབང་ཆེན་ཁོ་རང་གི་དྲན་རྟེན་ཆེད་དུ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ད་མགྱོགས་པོ་གློད་གྲོལ་ཡོང་ཡ་ཆེད་དུ། ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་ལྟ་ཁོ་རང་གི་གློག་བརྙན་རྣམ་པ་ཚོ་མཁྱེན་གསལ་རེད། 2008་པེ་ཅིང་རྩེད་འགྲན་ཆེན་པོ་ཨོ་ལིམ་པིག་མ་རྩེས་གོང་ལ་ཅིག་དངོས་གནས་ཁོ་རང་བོད་ནང་ལ་ཡོད་པའི་བོད་པའི་གི་མངོན་འདོད་དེ་ག་རེ་རེད་ཤག་འདི་གློག་བརྙན་ད་ལྟ་ཐུང་ཐུང་འཇིགས་བྲལ་ལ་གློག་བརྙན་སྐར་མ་25་ཡི་གློག་བརྙན་ཅིག་ཡོད་རེད། དེའི་དྲིལ་བསྒྲགས་བརྒྱུད་ལམ་གྱི་ཐོག་ནས་གང་ལྟར་བོད་པའི་གི་གནད་དོན་དེ་ཤུགས་ཆེན་པོ་ཞེ་པོ་ཞིག་ད་འདུག་དྲིལ་བསྒྲགས་བྱུང་ཡོད་རེད། ཨ་ནི་ཁོ་རང་ཡང་དྲན་རྟེན་དང་མཉམ་དུ་ཨ་ནི་ཁོ་རང་མགྱོགས་མྱུར་གློད་གྲོལ་ཡོང་བའི་ཆེད་དུ། དེ་དང་མཉམ་དུ་ཨ་ནི་དམིགས་བསལ་གྱི་ད་དམིགས་ཡུལ་གཉིས་པ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ཨ་ནི་བོད་པའི་སྤྱི་ཚོགས་ནང་གློག་བརྙན་བཟོ་བའི་གི་སྡིངས་ཆ་བསྐྲུན་ཡས་ཅིག་ཡོད་རེད་བ། དེ་ཡིན་དུས་གང་ལྟར་དེ་གཉིས་དམིགས་ཡུལ་བཞག་པའི་ཐོག་ནས་ང་རང་ཚོ་གློག་བརྙན་དུས་སྟོན་ད་བར་དུ་ཐེངས་ལྔ་དུ་ཚུགས་ཡས་བྱུང་ཡོད་རེད། དེའི་ཚོགས་པའི་སྐབས་སུ་དངོས་གནས་མི་མང་གིས་ནས་ཅིག་མཉམ་ཞུགས་ད་ག་ནང་བཞིན་གྱི་རྒྱབ་སྐྱོར་ཨ་ནི་སེམས་ཚོར་ཡག་པོ་ཞེ་པོ་ཞིག་བྱུང་སོང་ལགས། ལགས་སོ། བསྟན་འཛིན་འཇིགས་བྲལ་ལགས། ད་ཁྱེད་གསུང་ཡ་གི་དེ་གློག་བརྙན་བཟོ་ཡ་གི་སྡིངས་ཆ་བསྐྲུན་ཡ་གི་ཆེད་དུ་ཡང་ད་ཐེངས་གི་ད་གློག་བརྙན་དུས་སྟོན་འདི་གི་སྒང་ལ་གློག་བརྙན་ཐུང་ཐུང་གི་འགྲན་བསྡུར་མང་པོ་ཞིག་བཏང་འདུག་གློག་བརྙན་ཐུང་ཐུང་གི་འགྲན་བསྡུར་དེའི་ནང་ན་གློག་བརྙན་ག་ཚོད་ཅིག་མཉམ་ཞུགས་བྱས་ཡོད་ན། ལགས་འོང་། ད་ད་ལན་དངོས་གནས་དམིགས་བསལ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་དུས་རྒྱུན་དང་མ་འདྲ་བའི་གློག་བརྙན་ཐུང་ཐུང་འགྲན་བསྡུར་འདི་མཉམ་ཞུགས་བྱེད་མཁན་ཡང་མང་རུ་ཕྱིན་པ་རེད་བ། ཨ་ནི་འདི་ཨ་ནི་ཅིག་རྒྱལ་ཁབ་གང་ལྟར་དུ་དྲུག་ནས་བྱུང་། དཔེ་བཞག་ན་ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲི་ཡ། ཁེ་ན་ཌ། ཨ་ནི་ནེ་པཱལ་བཅས་རྒྱ་གར། གང་ལྟར་ཨ་ནི་དེ་འདྲའི་རྒྱལ་ཁབ་འདྲ་མི་འདྲ་ཁག་ནས་གང་ལྟར་མཉམ་ཞུགས་བྱས་ཐུབ་པ་འདི་ཨ་ནི་དངོས་གནས་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་རྒྱ་གར་ནང་ལོགས་ནས་གང་ལྟར་ཨ་ནི་ད་ལན་གློག་བརྙན་ཐུང་ཐུང་འགྲན་བསྡུར་ནང་མཉམ་ཞུགས་བྱེད་མཁན་བྱུང་ཡོད་རེད། འདི་མ་ཟད་པའི་གཉིས་ཀ་ལོ་ཨ་ནི་རྒྱ་གར་ནས་གཉིས་བྱུང་ཡོད་རེད། འདི་གཉིས་ཀ་ལོ་ད་གང་ལྟར་ད་ལན་ཟུར་དཔང་གི་བྱ་དགའ་དང་མི་མང་གི་བྱ་དགའ་འདུག་ཐོབ་ཡ་གི་ཨ་ནི་ཅིག་གནས་ཚུལ་བྱུང་ཡོད་ལགས། ལགས་སོ། བསྟན་འཛིན་འཇིགས་བྲལ་ལགས། ད་ཁྱེད་གསུང་ཡ་གི་གཟེངས་རྟགས་ཀྱི་སྐོར་ནས་བྱས་ན། ད་ཨང་དང་པོ་གཉིས་པ་གསུམ་པ་གི་གཟེངས་རྟགས་ཅིག་རེད་འདུག་བ། དང་པོ་དེ་ཨང་གསུམ་པ་གི་གཟེངས་རྟགས་ཐོབ་མཁན་གློག་བརྙན་དེ་ལ་ཁྱད་ཆོས་ག་རེ་ཡོད་པ་དང་། དེ་ད་འཁྲབ་ཁྲིད་པ་སུ་ཡིན་པ་ངོ་སྤྲོད་ཅིག་གནང་ན། ལགས་འོང་། ད་ད་ལྟ་གློག་བརྙན་ཨང་གསུམ་པ་འདི་ཅིག་ཟུར་དཔང་གི་བྱ་དགའ་ནང་ལ་གློག་བརྙན་ཨང་གསུམ་པ་འདི་ཡང་རྒྱ་གར་ནས་ཡིན་པ། ཨ་ནི་གློག་བརྙན་རྫིང་བུ། ཨ་ནི་བཟོ་མཁན་དེ་ལ་འཁྲབ་ཁྲིད་བསྟན་འཛིན་ཕུལ་བྱུང་ལགས་ཆགས་ཡོད་རེད། ཁོ་རང་འདྲ་བོ་ཆ་བཞག་ན་ཟླ་ཉིན་ལོ་ཡང་གློག་བརྙན་དུས་སྟོན་ལ་བྱ་དགའ་ཐོབ་མཁན་ཅིག་རེད། ཟུར་དཔང་གཅིག་པོ་བྱ་དགའ་ཙམ་མ་ཡིན་པ་ད་ག་ནང་བཞིན་གྱི་མི་མང་གི་བྱ་དགའ་ཐོབ་ཡོད་རེད། ཨ་ནི་ད་ལོ་ཡིན་ན་ཁོ་རང་ཟུར་དཔང་གི་བྱ་དགའ་ཨང་གསུམ་པ་བྱས། རྡ་རམ་ས་ལ་ནང་ལོགས། ཨ་ནི་འདི་ནང་བཞིན་གྱི་རྡ་རམ་ས་ལ་གི་མི་མང་གི་བྱ་དགའ་འདུག་ཐོབ་ཡ་བྱུང་ཡོད་རེད། ཨ་ནི་ཁོ་རང་གི་གློག་བརྙན་འདི་སྤྱིར་བཏང་འདི་ཁྱད་ཆོས་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཅིག་དུས་རྒྱུན་འདི་ཅིག་བོད་པ་གཞོན་སྐྱེས་ཅིག་ཨ་ནི་ང་རང་ཚོ་གཞོན་སྐྱེས་ལ་ཚོར་བ་མང་པོ་ཅིག་ཡོད་རེད་བ། ཨ་ནི་ད་ཁོ་རང་གི་ཚོར་བ་འདི་གང་ལྟར་ཅིག་འདུག་དཀའ་ངལ་གྱི་ཚོར་བ་ཅིག་ཡོད་དུས། ཨ་ནི་སེམས་ནང་ལ་ཁོང་ཁྲོ་འདྲ་བོ་ཅིག་ཡོད་དུས། དེའི་ཁོང་ཁྲོ་འདི་ག་འདྲས་ཅིག་དོར་དགོས་ཡོད་མེད་ཅིག་ཨ་ནི་དགེ་བཤེས་རྩར་འདུག་དགེ་བཤེས་ལགས་ཅིག་རྩར་ཕེབས་བྱས། ཨ་ནི་གང་ལྟར་ཁོ་རང་གི་ལམ་སྟོན་འོག་ལ། རེད། ཨ་ནི་ལགས་སོ། འདི་དང་འབྲེལ་བའི་གི་གློག་བརྙན་ཆགས་བསྡད་ཤག་ལགས། རེད། དེ་གི་སྐོར་ད་ང་རང་ཚོས་ད་ཐེངས་འདིའི་གློག་བརྙན་གྱི་གཟེངས་རྟགས་ཀྱི་ད་ཨང་གསུམ་པ་གི་གཟེངས་རྟགས་ཐོབ་ནོ་གི་གློག་བརྙན་དེ་གི་ནང་གི་ཚན་པ་ཟིག་ཐུང་ཐུང་ཅིག་ཚང་མ་ལ་ཞིག་འབུལ་གི་ཡིན། སྐུ་ཞབས་ལགས། ང་སྤྱིར་བཏང་མི་རླུང་ཚ་བོ་བྱས། ཨ་ནི་དེ་གི་རྐྱེན་གྱིས་སོ་སོ་གྲོགས་པོ་ཉུང་ཉུང་། ཨ་ནི་སེམས་པ་སྐྱིད་པོ་མེད་པ་ཆགས། ཨ་ནི་ད་དེ་ཚོ་དཀའ་ངལ་སེལ་ཡས་ཀྱི་ཆེད་དུ་བཀའ་སློབ་དང་ལམ་སྟོན་ཅིག་གནང་རོགས་བྱེད། ཡ་ཡ། ཁྱེད་རང་ནང་མི་གནས་སྟངས་ག་འདྲ་ཡོད་ན། པཱ་ལགས་ཨ་མ་ལགས་གཉིས་ཆུང་ཆུང་ནས་གྲོངས་ཚར། ཨོ་གྲོངས་ཚར་བས། ཁ་ཁ། ད་བསླབ་བྱ་ཟེར་ང་དམིགས་བསལ་སྤྲད་ཡ་མེད། ཡིན་ན་ཡང་ཁྱེད་རང་སྐད་ཆ་གཅིག་སེམས་བཞག་དང་། ངས་ལས་ཀ་ཞིག་སྤྲད་གོ། དེ་ག་རེ་ཟེར་ལབ་ན། ཁྱེད་རང་བསྡད་ས་གི་གྲོང་ཁྱེར་ཡོད་པ། དེ་གི་མཐའ་འཁོར་དང་དེ་གི་ཉེ་འགྲམ་དེ་བ་ལ། ཆུ་གི་ད་ལྟ་འདི་ག་ས་རྫིང་བུ་དང་རྒྱུག་ཆུ་གཙང་མ་དེ་འདྲ་ཅིག་རག་ཐུབ་པ་བྱེད། དེའི་སྐབས་སུ་སྐད་ཆ་ཁ་ཤས་སེམས་བཞག་འགྲོ་སོང་སྒོར་མོ་བཞག་ཨ་ན་ཞར་ཁོག་ཅིག་མ་བསྐུར། ཨ་ནི་ག་པར་འགྲོ་ན་ཡང་མོ་ཊ་དེ་འདྲ་བེད་སྤྱོད་མ་བཏང་བ་བྱས་ནས་རྐང་ཐང་རང་རྒྱུག་མགྲོན་ཁང་འདྲ་པོ་དང་མི་ཚང་དེ་འདྲ་གི་ནང་ལ་ནམ་རྒྱུན་ནང་བཞིན་བྱས་མ་བསྡད་ས་འདྲ་པོ་དེ་འདྲ་མ་གཡར། མ་ཉལ། ཨ་ནི་པ་ལ་སི་ཊིག་ད་ལྟ་འགྱིག་ཤོག་དེ་འདྲའི་རིགས་ཁྱོད་རང་ལ་མཁོ་ཆས་ཀྱི་རིགས་ལ་བེད་སྤྱོད་དེ་འདྲའི་རྩ་ནས་མ་བཏང་། དེ་འདྲའི་བྱས་ནས་ཅིག་རྩད་གཅོད་བྱས་ནས་རག་ཐུབ་པ་ཅིག་ཤོག་དང་། གང་ཐུབ་ཐུབ་བདུན་ཕྲག་གཅིག་ནང་ལ་ངའི་རྩ་ལ་ངས་ཡང་སྐད་ཆ་བཏང་། ད་གོང་གི་ནི་ད་རྫིང་བུ་ཞེས་པའི་གློག་བརྙན་གྱི་ནང་གི་ཚན་པ་ཞིག་རེད། ཡང་དེ་བཞིན་དུ་ད་ཐེངས་ཀྱི་ད་གློག་བརྙན་ཐུང་ཐུང་གི་འགྲན་བསྡུར་འདི་གི་ནང་དུ། བོད་ཁྱིམ་དང་ང་ཞེས་པའི་གློག་བརྙན་ཞེས་པ་ཞིག་ལ་ད་ཨང་གཉིས་པ་གི་གཟེངས་རྟགས་ཐོབ་ཡོད་པའི་རྐྱེན་གྱིས། ཡང་གློག་བརྙན་དེ་གི་ནང་གི་ཚན་པ་ཞིག་ཡང་དང་པོ་དེ་ཚང་མ་ལ་ཞིག་འབུལ་རྒྱུ་ཡིན། ཚེ་རིང་འགྲོ། ཁོ་སུ་རེད། ཁོ་ངའི་གྲོགས་པོ། ཁོ་བོད་ནས་སླེབས་ཡོད། ཨ་ལས་ནི་ཁོ་སྤུན་ཀྱག་ཡོད་མ་རེད་རྒྱ་ལ། ཡོད་མ་རེད། ཨེ་བུ། ཨ་ནི་ངས་དེ་རྔན་པ་དེ་རང་གྲོགས་པོ་དང་ཨ་ནི་རང་ཟ་ལོ། ཡ། ཨ་ནི་སློབ་སྦྱོང་ཡག་པོ་བྱེད། གཙང་མ་ཡག་པོ་བྱེད་བསྡད་ལོ། གཟུགས་པོ་དེ་མང་པོ་བཀྲུ། ཨ་ནི་ཨ་མ་ལགས་དང་རྒན་ལགས་ཁ་ཡག་པོ་བྱེད་ནི་ང་ཡང་ཁ་ལག་རིགས་ཁུར་ལེ་འོ་ལོ། འོ་གོ། ཨ་འོ་སང་ཨ་ནི་དེ་རིང་ང་ཨ་མ་འགྲོ་ཡིན་ད། ཨ་ནི་བའི་ཡག་པོ་བྱེད་འོ། བའི། ཡ་ཨ་མ་འགྲོ་ཟེར་ག་ཡ་མ་ང་གཉིས་རྩེད་མོ། བསྟན་འཛིན་ཆོས་སྒྲོན་ལགས། འདི་ནི་ད་ཐེངས་ཀྱི་ད་གཟེངས་རྟགས་ཐོབ་ཨང་གཉིས་པ་གི་གཟེངས་རྟགས་ཐོབ་པའི་གློག་བརྙན་ད་བོད་ཁྱིམ་དང་ང་ཟེར་བ་དེ་རེད། གློག་བརྙན་འདི་གི་འཁྲབ་ཁྲིད་པ་སུ་ཡིན་ན། འདི་གི་སྒྱུ་རྩལ་གྱི་ཁྱད་ཆོས་གཙོ་བོ་དེ་ག་རེ་ཞིག་ཡིན་ན། ལའོ། ད་གློག་བརྙན་འདི་གི་འཁྲབ་ཁྲིད་པ་གཙོ་བོ་འདི་ད་གང་ལྟར་བོད་ཁྱིམ་རང་ལ་ད་སློབ་སྦྱོང་བྱེད་མཁན་སྤུ་གུ་དཔལ་ལྡན་མཁར་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་རང་གི་ད་ཕ་གིའི་རང་སློབ་སྦྱོང་བྱེད་མཁན་སྤུ་གུ་བྱེད་དུས་དེའི་ནང་ལོགས་ད་སློབ་གྲྭ་དེ་ནང་ལ་འཚོ་བ་ག་འདྲས་ཡོད་མེད། དམིགས་བསལ་གྱི་བོད་ཁྱིམ་དུ་ཆ་བཞག་པ་ཡིན་ན་ང་རང་ཚོ་ཨ་ནི་བོད་ནས་ཡོང་མཁན་སྤུ་གུ་མང་པོ་ཅིག་ཕ་མ་སྤུན་མཆེད་ཕར་བོད་ལ་བཞག་བྱས། ཨ་ནི་འདི་དངོས་ཡོད་ཀྱི་གནས་སྟངས་རེད། འདི་ཨ་ནི་ཅིག་དངོས་གནས་ཅིག་ད་ལྟ་གང་ལྟར་གློག་བརྙན་གྱི་བརྒྱུད་ལམ་ནས་མར་སྟོན་ཐུབ་པ་འདི་ཨ་ནི་མི་མང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡ་བྱུང་སོང་ད་ལན། རེད། ཡང་དེ་བཞིན་དུ་ད་ཐེངས་འདི་གི་ད་གློག་བརྙན་ད་ཨང་དང་པོ་གི་གཟེངས་རྟགས་ཐོབ་མཁན་དེ་ཡང་ཅིག་འཇར་མན་གྱི་སྐད་ཀྱི་ནང་གི་གློག་བརྙན་ཐུང་ཐུང་ཞིག་ཡིན་འདུག་ད་དེ་གི་ཅིག་འཁྲབ་ཁྲིད་པ་དང་གློག་བརྙན་གྱི་སྒྱུ་རྩལ་དེ་ངོ་སྤྲོད་ཅིག་གནང་ན། ལའོ། ད་ད་ལྟ་གློག་བརྙན་ཨང་དང་པོ་འདི་འཇར་མན་སྐད་ནང་ཕལ་ཆེར་ཨེས་བེད་ཞེས་ཀྱི་འདུག་ར་བ། ཨ་ནི་གློག་བརྙན་འདི་གི་འཁྲབ་ཁྲིད་པ་འདི་ཨ་ནི་སུད་སི་ལ་གང་ལྟར་བཞུགས་མཁན་ཨ་ནི་གཞོན་སྐྱེས་བློ་བཟང་རའིག་ལིན་ཁོ་རང་ཆགས་ཡོད་རེད། ཨ་ནི་གློག་བརྙན་འདི་གི་ཡང་ཅིག་གང་ལྟར་ནང་དོན་ག་རེ་ཆགས་ཞུས་པ་ཡིན་ན། ཅིག་དངོས་གནས་ཁོ་རང་དུས་རྒྱུན་དུ་ང་རང་ཚོ་ཅིག་མི་གི་མི་ཚེ་ནང་ལ་ད་གང་ལྟར་དུས་རྒྱུན་དུ་ཚོར་བ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་མི་ཚེ་ནང་ལོགས་གང་ལྟར་ཨ་ནི་དཔེ་བཞག་ན་ཁོ་རང་གི་གློག་བརྙན་འདི་ནང་ལོགས་ལ་ད་ཁོ་རང་གི་ད་པཱ་ལགས་ཡོད་རེད། པཱ་ལགས་ཀྱི་ཨ་ནི་སྤོ་ལགས་ཡོད་རེད་བ། སྤོ་བོ། ཨ་ནི་སྤོ་བོ་འདི་ལོ་ཅིག་དངོས་གནས་རྒན་པ་བྱས། ཨ་ནི་ལོ་མི་བགྲེས་སོང་ཅིག་ཡིན་དུས་ད་ཁོ་རང་ད་གཟུགས་པོ་གི་ཐོག་ནས་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་རེད། ལྷག་པར་དུ་ད་ལྟའི་ཆ་ལ་གློག་བརྙན་འདི་ནང་ལ་ཁོ་རང་དཀའ་ངལ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ཉལ་ཁྲི་ཞིག་འདུག་རེད་བ། ཨ་ནི་ཉལ་ཁྲི་འདི་ཨ་ནི་ཅིག་གང་ལྟར་བདེ་བོ་མེད་དུས་ཨ་ནི་འདི་ཉལ་ཁྲི་འདིའི་བརྒྱུད་ལམ་ནས་ད་གང་ལྟར་ཨ་ནི་ཅིག་མི་གི་འཚོ་བ་བཤད་ཡས་ཀྱི་དེ་འདྲའི་གི་ནང་དོན་ཅིག་རེད་ཤག་ལགས། ལགས་སོ། ད་ང་རང་ཚོའི་ཨང་དང་པོ་གི་གཟེངས་རྟགས་ཐོབ་པའི་གློག་བརྙན་དེ་གི་ནང་གི་ཡང་ཆ་ཤས་ཟིག་ཚང་མ་ལ་ཞིག་བསྟན་གི་ཡིན། Zirkel, was heißt Zirkel? Oder ein Port. Zu Fuß komme ich sowieso nicht mehr weit. Großteil, wir tun es mal absaugen noch. Der Staub bei dir noch. Der Staub bei dir. Ja, nee, ich kann es nicht mehr. Merci. Das ist alles Situation, oder? Schon vorher? Nein, nein, seit der Operation habe ich nicht so etwas gehabt. Also nicht solches. Hätte ich auch nicht gedacht. ལགས་སོ། བསྟན་འཛིན་འཇིགས་བྲལ་ལགས། ད་གོང་ལ་བསྟན་པ་དེ་ནི་གློག་བརྙན་ཨང་དང་པོ་གི་གཟེངས་རྟགས་ཐོབ་མཁན་གློག་བརྙན་དེའི་ནང་གི་ཚན་པ་ཟིག་ཐུང་ཐུང་ཞིག་རེད། ད་ཁྱེད་གོང་ནས་ངོ་སྤྲོད་བྱེད་ཡ་གང་ལ། ད་ཕྱི་ལོ་2013ལོ་ད་འདི་བོད་ཀྱི་གློག་བརྙན་དུས་སྟོན་ཟེར་བ་འདི་གི་དམིགས་ཡུལ་གཙོ་བོ་དེ་ནི་འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལ་བློ་གྲོས་ཡོང་ཡ་གི་ཆེད་དུ་ཡིན་ནས་གསུངས་སོང་། ན་གློག་བརྙན་གི་དུས་སྟོན་འདི་གོ་སྒྲིག་བྱ་མཁན་ད་ཚོགས་པ་དང་དེ་ཚོ་ག་ཚོད་ཅིག་ཡོད་ན། ལགས། ད་གློག་བརྙན་དུས་སྟོན་འདི་ཨ་ནི་ཐོག་མ་ཨ་ནི་ལས་གཞི་འདི་2008གང་ལྟར་འགོ་འཛུགས་གནང་མཁན་འདི་ད་སུད་སི་རང་ལ་ད་རྟེན་གཞི་བྱེད་མཁན་གྱི་ད་ཚོགས་པ་བོད་ཀྱི་གློག་བརྙན་དང་ཨ་ནི་ད་ག་ནང་བཞིན་གྱི་འདི་དང་མཉམ་དུ་ཨ་ནི་ད་སུད་སི་རང་གི་ཡོ་རོབ་གཞོན་ནུ་ཚོགས་པ་ཐུན་མོང་གི་ཐོག་ནས་གང་ལྟར་གློག་བརྙན་དུས་སྟོན་འདི་ཨ་ནི་གང་ལྟར་ལས་གཞི་འདི་འདུག་བརྩམས་པ་རེད་བ། ཨ་ནི་ད་བོད་ཀྱི་གློག་བརྙན་ཚོགས་པའི་འདི་གི་ཨ་ནི་འགན་འཁྱེར་མཁན་གཙོ་བོ་འདི་སུ་ཆགས་ཡོད་ཞུས་པ་ཡིན་ན་ད་འདི་དོན་གྲུབ་དབང་ཆེན་ལགས་ཀྱི་ཚ་བོ་འཇམ་དབྱངས་ཚུལ་ཁྲིམས་ལགས་ཆགས་ཡོད་རེད་བ། དེ་ཡིན་དུས་ཚོགས་པ་འདི་གཉིས་ཀྱི་འགན་འཁྱེར་བའི་ཐོག་ནས་ད་ལྟ་བར་དུ་གློག་བརྙན་དུས་སྟོན་འདི་རྒྱུན་སྐྱོང་བྱེད་ཐུབ་ཡོད་རེད། ཨ་ནི་རྡ་རམ་ས་ལ་ཆ་བཞག་པ་ཡིན་ན་གང་ལྟར་བོད་ཀྱི་གློག་བརྙན་གོ་སྒྲིག་འོག་ལ་ཨ་ནི་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པས་མཉམ་ཞུགས་བྱས་ནས་ད་ལྟ་བར་དུ་ད་གློག་བརྙན་དུས་སྟོན་འདི་དུ་ཐེངས་གསུམ་པ་དུ་ཚུགས་ཡ་བྱུང་ཡོད་རེད། རེད། ད་ཐེངས་འདིའི་རྡ་རམ་ས་ལ་གི་གློག་བརྙན་དུས་སྟོན་འདི་གི་སྒང་ལ་ད་རུང་དོན་གྲུབ་དབང་ཆེན་ལགས་ཀྱི་བུ་གཅིག་སླེབས་ནས་ད་རུང་ཚོགས་ཐོག་ཏུ་ཅིག་གཏམ་བཤད་གནང་བ་དང་། དེ་བཞིན་དུ་ད་བཙོན་ཁང་ནང་དུ་ཡོད་པའི་ཁོ་རང་གི་ཕ་ལ་དེ་གློད་གྲོལ་ཡོང་ཡ་དང་གཟུགས་པོ་བདེ་ཐང་ཡོང་བའི་ཕྱོགས་ནས་སྨོན་ལམ་བརྒྱབ་ཡོད་པའི་ཚན་པ་ཅིག་ཀྱང་ད་འདི་ནང་གི་ཧང་ཚང་མ་ལ་ཞིག་བསྟན་གི་ཡིན། ང་རང་ངོས་ནས་ཨ་ནི་རེ་བ་ག་རེ་ཞུས་ལབ་ན། ཨ་ནི་རྗེས་མ་ལོ་ཨ་ནི་ད་ངའི་པཱ་ལགས་ཀྱིས་ད་ལོ་6ག་ཅིག་དེ་ཨ་ནི་ཁྲིམས་ཐག་བཅད་རྒྱུ་དེ་ཚར་ཡོད་པ་སོང་ཙང་། ཨ་ནི་ད་ང་ཚོའི་ནང་མི་ཚང་མ་མཉམ་དུ་འཛོམས་དུས་ཨ་ནི་ང་རང་ངོས་ནས་རེ་བ་ག་ཡོད་ལབ་ན། ཨ་ནི་ཚང་མ་མཉམ་དུ་འཛོམས་དུས་ཨ་ནི་འཕྲོད་བསྟེན་ཆ་ནས་ཡག་པོ་དང་། ཨ་ནི་རྒྱུན་རིང་པོ་ཞིག་མཉམ་དུ་བསྡད་ཡ་ཅིག་ཨ་ནི་རེ་བ་དང་ཨ་ནི་མང་པོ་རེ་བ་ཡོད། ཨ་ནི་ཁ་སང་ཨ་ནི་ཏ་རིག་17ཉིན་ཨ་ནི་ངའི་པཱ་ལགས་ཀྱི་ཨ་ནི་ལོ་39བ་ཅིག་སྐྱེས་སྐར་དེ་རེད། ང་ཚོ་ང་དང་ངའི་སྤུན་ཀྱག་དེ་ཚོ་ཨ་ནི་ང་ཚོ་པཱ་ལགས་ལ་ཨ་ནི་ཡི་གེ་ཆུང་ཆུང་འདི། ཡི་གེ་ཆུང་ཆུང་ད་བར་ཌེ་ཀཱར་ལ་ཨ་ནི་མེ་སེ་ཇི་འདི་བྲིས། ཨ་ནི་ད་དེ་རིང་ངས་གོ་སྐབས་འདི་ཟིན་ནས་ཨ་ནི་ང་རང་ཡིན་པཱ་ལགས་ལ་བྲིས་ཡོད་ཅིག་ཨ་ནི་མེ་སེ་ཇི་ཆུང་ཆུང་དེ་ཨ་ནི་ང་རང་ཀློག་ཡ་ཡིན་ད་ལྟ། So today, grabbing this opportunity, I want to say thank you for being my support, my guide, and my strength. Yesterday, today, and always. Happy birthday, Dad. Your son, Tenzin Norbu. Thank you. ད་བསྟན་འཛིན་འཇིགས་བྲལ་ལགས། ད་ཐེངས་ཀྱི་བོད་ཀྱི་གློག་བརྙན་དུས་སྟོན་གྱི་སྒང་ནས་བཤད་ན་ཡང་ད་ཐེངས་ཁྱབ་བསྒྲགས་བྱས་སྒང་ལ་ད་ཁྱབ་བསྒྲགས་ཀྱི་པར་རིས་ཅིག་ལ་ཅིག་རྩོད་གཞི་ཅན་ཟིག་བྱུང་ཡོད་རེད། ད་ཁྱབ་བསྒྲགས་ཀྱི་པར་རིས་དེ་གི་སྐོར་ནས་ཅིག་རྡ་རམ་ས་ལ་ནས་ཉི་མ་དང་པོ་ལ་བསྟན་ཡོད་མེད་ཀྱི་སྐད་ཆ་དེ་འདྲ་ཞིག་ར་བྱུང་གི་འདུག་ད་ཁྱབ་བསྒྲགས་ཀྱི་པར་རིས་དེ་འགྲེལ་བཤད་བྱས་ན་དེ་གི་ཁྱོད་རང་ཚོ་ཅིག་དགེ་མཚན་ཅིག་བྱུང་འདུག་བས་ཡང་ན་ཅིག་གནོད་པ་ཅིག་བྱུང་འདུག་ལགས་འོང་། ད་དངོས་གནས་ད་ལྟ་འདི་པར་རིས་འདི་ཆ་བཞག་པ་ཡིན་ན་ངའི་བསམ་པ་ལ་ཅིག་མ་འདྲ་བ་ཞེ་པོ་ཞིག་འདུག་རེད་བ། ཨ་ནི་དེའི་གི་གཞི་བཞག་པའི་ཐོག་ནས་བསམ་ཚུལ་མང་པོ་ཅིག་སླེབས་ཤག་ལྷག་པར་དུ་པར་རིས་འདིའི་གི་ཨ་ནི་བེད་སྤྱོད་བཏང་བྱས་ང་རང་ཚོ་དམིགས་བསལ་གྱི་དྲ་རྒྱའི་བརྒྱུད་ལམ་ཁག་ལ་ཨ་ནི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་ཤག་དམིགས་བསལ་གྱི་ངོ་དེབ་ནང་ལོགས་ལ་ད་གང་ལྟར་མི་མང་པོ་ཅིག་གི་བསམ་ཚུལ་སླེབས་ཤག་རེད་བ། ཨ་ནི་མང་ཆེ་ཅིག་གི་བསམ་ཚུལ་ཡག་པོ་བྱས། ཨ་ནི་ཁ་ཤས་ཅིག་གི་ཡང་བསམ་ཚུལ་མ་འདྲ་བ་དེ་འདྲའི་ཡོང་མཁན་བྱུང་ཤག་ཡིན་ནའི་ད་ང་རང་ཚོ་ད་ལྟ་འདི་ད་ལྟ་པར་རིས་འདི་གི་ད་གང་ལྟར་གཞི་བཞག་ས་འདི་ད་ག་པར་ཆགས་ཀྱི་འདུག་ཞུ་བ་ཡིན་ན། གཙོ་བོ་འདི་ད་ཨ་རི་གི་ད་གང་ལྟར་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་མེ་རི་ལིན་མོན་རོ། མོ་རང་གློག་བརྙན་གཅིག་ནང་ལོགས་ལ་གང་ལྟར་འདུག་དེ་འདྲའི་གི་པར་རིས་ཅིག་ཡོད་རེད། འདི་པར་རིས་འདི་གང་ལྟར་རྒྱལ་སྤྱིའི་ནང་ལོགས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། ཨ་ནི་གང་ལྟར་སྒྱུ་རྩལ་གྱི་ཅིག་རྣམ་པ་གི་ཐོག་ནས་གཞི་བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་བོད་ཀྱི་གློག་བརྙན་དུས་སྟོན་གྱི་ད་ད་ལན་ཅིག་པར་རིས་དུ་ཐག་གཅོད་བྱས་འདི་རྒྱུ་མཚན་འདུག་རེད་ལགས། རེད་ལགས་སོ། ད་དེ་བཞིན་དུ་ད་ཐེངས་ཀྱི་འདི་ད་བཞུགས་སྒར་རྡ་རམ་ས་ལ་ནས་ཚོགས་ཡག་གི་གློག་བརྙན་གྱི་དུས་སྟོན་འདི་གི་དམིགས་ཡུལ་གཙོ་བོ་གཅིག་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་གློག་བརྙན་བཟོ་མཁན་ཚོ་ཅིག་སྡིངས་ཆ་བཟོ་ཡག་གི་ཆེད་དུ་འདི་གསུངས་སོང་། ད་གློག་བརྙན་འཁྲབ་ཁྲིད་པ་དང་དེ་བཞིན་དུ་དེ་ལ་དོ་སྣང་ཡོད་མཁན་མང་པོ་ཞིག་མཉམ་དུ་འཛོམས་ནས་སྐད་ཆ་བཤད་ཀྱི་ཡོད་ཙང་ཅིག་མང་ཚོགས་ཀྱི་ད་གློག་བརྙན་བཟོ་ཡ་དང་གློག་བརྙན་གྱི་བོད་དོན་ལ་ཅིག་རོགས་ཕན་ཡོང་གི་ཡོད་ཡ་དེ་གི་སྐོར་ནས་ཅིག་མི་མང་པོ་ལ་བསམ་ཚུལ་ག་འདྲ་ཞིག་ཡོང་གི་ཡོད་ན། ལགས་འོང་། གཙོ་བོ་འདི་ད་ལྟ་བར་དུ་ང་ཚོ་བོད་ཀྱི་གློག་བརྙན་དུས་སྟོན་འདི་རྒྱུན་སྐྱོང་བྱེད་ཐུབ་པ་དང་ད་ག་ནང་བཞིན་གྱི་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་དང་མཉམ་ཞུགས་བྱེད་ཐུབ་པ་འདི་ཁོ་རང་གཅིག་པུ་ཅིག་གཞི་བཞག་པའི་ཐོག་ནས་ཞུས་པ་ཡིན་ན་འདི་ད་ལྟ་བར་དུ་མི་མང་གི་དངོས་གནས་ཁོ་རང་རྒྱབ་སྐྱོར་ཅིག་ཡོད་པ་གསལ་པོ་ཞེ་པོ་ཅིག་རེད་བ། དེ་མ་ཟད་པའི་སྤྱིར་བཏང་གི་གློག་བརྙན་བརྒྱུད་ལམ་འདི་གློག་བརྙན་འདི་སྒྱུ་རྩལ་ནང་ལོགས་ནས་གལ་ཆེ་ཤོས་ཆགས་ཡོད་རེད། དམིགས་བསལ་གྱི་གློག་བརྙན་བརྒྱུད་ལམ་འདི་བརྒྱུད་ནས་ང་རང་ཚོ་གི་གནད་དོན་མང་པོ་ཅིག་བཤད་ཐུབ་ཡོད་རེད། ད་དཔེ་མཚོན་ཞེ་དྲག་མ་བཞག་པའི་ཐོག་ནས་ད་ལན་གློག་བརྙན་དུས་སྟོན་ཚོགས་དགོས་ཡས་ཀྱི་གཞི་རྩ་འདི་ག་པར་ཐུག་ཡོད་ཟེར་ན་དོན་གྲུབ་དབང་ཆེན་རང་ཁོ་རང་ལ་ཐུག་ཡོད་རེད་བ། ཨ་ནི་ཁོ་རང་གི་གློག་བརྙན་འཇིགས་བྲལ་ལབ་བཟོས་བྱས་སྐར་མ་ངའི་གློག་བརྙན་འདི་ཐུང་ཐུང་ཞེ་པོ་ཅིག་རེད། སྐར་མ་25་གི་གློག་བརྙན་རེད། ཨ་ནི་གློག་བརྙན་འདི་གི་ནང་དོན་འདི་ཨ་ནི་གཅིག་དངོས་གནས་བོད་ནང་ལོགས་ཡོད་པའི་བོད་མི་གི་མངོན་འདོད་དེ་ག་རེ་རེད་ཤག་འདི་གང་ལྟར་གསལ་པོ་ཅིག་མར་སྟོན་ཐུབ་འདུག་ཨ་ནི་2008་ཀྱི་རྗེས་ལ་ང་ཚོས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་དངོས་གནས་ཁོ་རང་བོད་དོན་གྱི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཐུབ་ཡོད་རེད། དེ་ཡིན་དུས་གློག་བརྙན་འདི་དངོས་གནས་སྒྱུ་རྩལ་ནང་ལོགས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ལགས། རེད། ད་དེ་བཞིན་དུ་ད་ལྟ་ཡང་ད་བཞུགས་སྒར་རྡ་རམ་ས་ལ་ན་མུ་མཐུད་དུ་གློག་བརྙན་གྱི་དུས་སྟོན་གསར་པ་ཞིག་འགྲོ་དང་འགྲོ་བཞིན་པ་ཡིན་ཙང་ཅིག་ད་བོད་ཀྱི་སྤྱི་ཚོགས་ནང་དུ་བཤད་ནས་ཡོང་ན་ཅིག་བོད་ཀྱི་གློག་བརྙན་དེ་ལ་དོ་སྣང་དེ་ཅིག་ད་སྔར་ལས་ཆེ་རུ་འགྲོ་གི་འདུག་བསམ་གི་འདུག་བས། ཡིན་ན་ད་རུང་ཅིག་འགུལ་སྐྱོད་མ་བརྒྱབ་པ་དེ་འདྲ་ཞིག་ནས་བསྡད་ཀྱི་འདུག་བསམ་གི་འདུག་ངའི་བསམ་པ་ལ་ད་སྤྱིར་བཏང་ང་རང་ཚོ་གློག་བརྙན་བོད་ཀྱི་གློག་བརྙན་དུས་སྟོན་ཆ་བཞག་པ་ཡིན་ན་འདི་གང་ལྟར་ལོ་ལྔ་ཆགས་ཡོད་རེད། ལོ་ལྔ་ཞུ་བ་ནི་དུས་ཉུང་ཉུང་ཞེ་པོ་ཅིག་རེད་བ། ཨ་ནི་ང་ཚོ་མུ་མཐུད་ནས་དམིགས་ཡུལ་བཟང་པོ་ཅིག་འདུག་འདི་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་སྤྱིར་བཏང་ད་ལན་ང་རང་ཚོ་གློག་བརྙན་དུས་སྟོན་ནང་ལ་ང་གོང་ཞུས་པ་ནང་བཞིན་གྱི་འདི་ནང་ལོགས་ལེ་ཚན་གཅིག་འདི་ག་རེ་ཆགས་ཡོད་ཞུས་པ་ཡིན་ན་གློག་བརྙན་ཐུང་ངུའི་འགྲན་བསྡུར་བ། ཨ་ནི་ད་ལྟ་བར་དུ་ང་ཕྱི་བལྟས་ཤིག་མ་བྱེད་དུས་ད་ལོ་གློག་བརྙན་དུས་སྟོན་འདིའི་ནང་ལོགས་ལ་གང་ལྟར་གློག་བརྙན་ཐུང་ངུའི་འགྲན་བསྡུར་ནང་མཉམ་ཞུགས་བྱེད་འདུག་དགུ་བྱུང་དུས་འདི་གཅིག་པོ་གཅིག་བལྟས་པ་ཡིན་ན་ཡར་རྒྱས་ཀྱི་རྣམ་པ་ཅིག་རེད་ཞིག་འདུག་ངོས་འཛིན་བྱེད་ཀྱི་ཡོད། དེ་མ་ཟད་པའི་ད་ལྟ་བར་དུ་གོང་དུ་ཞུས་པ་ནང་བཞིན་ཞིག་ད་ལྟ་བར་དུ་ང་རང་ཚོ་གློག་བརྙན་དུས་སྟོན་རྒྱུན་སྐྱོང་བྱེད་ཐུབ་ཡས་འདི་གཅིག་པོ་གིས་བལྟས་པ་ཡིན་ན་དངོས་གནས་མི་མང་གི་རྒྱབ་སྐྱོར་ཡོད་པ། སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡོད་པ། ལྷག་པར་དུ་ང་རང་ཚོ་གློག་བརྙན་དུས་སྟོན་འདི་ནང་ལོགས་ང་རང་ཚོ་བོད་པ་རང་གི་བརྙན་བཟོ་རྒྱུ་ཅིག་ང་རང་ཚོ་ད་ལྟ་བར་དུ་ད་ལན་20་སྟོན་ཐུབ་ཡས་འདི་ཁོ་རང་གཅིག་ཡང་རང་བཞིན་གྱི་ཡར་རྒྱས་ཀྱི་རྣམ་པ་གཅིག་དང་། ད་ག་ནང་བཞིན་གྱི་གློག་བརྙན་དུས་སྟོན་འདི་ནང་ལ་ང་རང་ཚོ་གི་རྒྱ་གར་གཅིག་པོ་ཙམ་མ་ཡིན་པ་རྒྱལ་སྤྱིའི་ཅིག་གློག་བརྙན་མང་པོ་ཅིག་དེ་ནང་བཞིན་གྱི་དམིགས་བསལ་བོད་ནང་ལོགས་ཡོད་པའི་ཅིག་ང་རང་ཚོ་གློག་བརྙན་མང་པོ་ཅིག་ང་རང་ཚོ་སྟོན་ཡས་འབད་རྩོལ་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་གློག་བརྙན་དུས་སྟོན་རྡ་རམ་ས་ལ་ཐེངས་གསུམ་ཚུགས་ཡོད་རེད། འདི་ནང་ལོགས་ལ་ང་རང་ཚོ་བོད་རང་ནས་བཟོས་པའི་གློག་བརྙན་ད་ལྟ་གསུམ་ཀ་ལོ་དུས་ཆེན་དུས་སྟོན་ཐེངས་གསུམ་ཀ་ལོ་ལ་གང་ཚ་གང་ཚ་སྟོན་ཡས་བྱུང་ཡོད་རེད། དམིགས་བསལ་གྱི་ད་ལྟ་པད་མ་ཚེ་བརྟན་དང་ད་ག་ནང་བཞིན་གྱི་སོ་ཐར་རྒྱན་གྱི་གློག་བརྙན་བཟོས་པ། པད་མ་ཚེ་བརྟན་གྱི་གློག་བརྙན་འཚོལ། ད་ག་ནང་བཞིན་གྱི་མུ་མཐུད་ནས་པད་མ་ཚེ་བརྟན་གྱི་བྱ་དགའ་ཐོབ་པ་གློག་བརྙན་ཁྱི་རྒན། ད་ལོ་ཆ་བཞག་ན་ང་རང་ཚོའི་པད་མ་ཚེ་བརྟན་གྱི་གློག་བརྙན་དེ་སྔོན་མང་པོ་བཟོས་ཡོད་རེད། ཐོག་མར་འདྲ་བོ་ཅིག་ད་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ། ང་ཚོ་སྟོན་ཡས་བྱུང་དུས་མི་མང་གིས་དངོས་གནས་བསྔགས་བརྗོད་དང་རྒྱབ་སྐྱོར་བྱས་བྱས་མང་པོ་ཞེ་པོ་ཅིག་གང་གློག་བརྙན་ མཉམ་ཞུགས་བྱས་བྱུང་སོང་ལགས། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་2013ལོའི་བོད་ཀྱི་གློག་བརྙན་དུས་སྟོན་གྱི་བཞུགས་སྒར་རྡ་རམ་ས་ལ་གི་གོ་སྒྲིག་པའི་གྲས་ཡིན་པ་བསྟན་འཛིན་འཇིགས་བྲལ་ལགས་ཡིན། བསྟན་འཛིན་འཇིགས་བྲལ་ལགས་ཀྱིས་ད་དེ་རིང་གི་ལས་རིམ་གྱི་ནང་དུ་སོ་སོ་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་ལྟ་མཁན་རྣམ་པ་ལ་ཞུ་རྒྱུ་ཞིག་ལ། ད་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བཟོས་ནོ་གི་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་དངོས་བྱུང་གློག་བརྙན་ད་གངས་ལྗོངས་མེ་ལྕེ་ཞེས་པ་དེ་ཡང་ད་ལྟ་ད་ལི་ཐུ་ཝེ་ཡ་ནང་དུ་འཚོགས་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་སྟོན་གྱི་སྟེང་དུ་སྟོན་བཞིན་པ་དང་། ང་རང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཆེད་དུ་དུས་སྟོན་དེ་གི་སྟེང་དུ་ཕེབས་ནས་ད་བགྲོ་གླེང་མཉམ་ཞུགས་གནང་བཞིན་པ་རེད། ཐུགས་རྗེ་ཆེ། དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་ལ་བཅར་འདྲི་ཞུས་ཡོད། ཐུགས་རྗེ་ཆེ།